འོ་ལགས་སོ། ད་ང་ཚོ་ཁ་སང་བྱང་ཆུབ་སེམས་འཇུག་སེམས་ཀྱི་མ་ཞུས་ནས་འདི་སྤྱོད་པ་ལ་བསླབ་ཚུལ། རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་དངོས་པོ་བཞི་ཟེར་ནས་རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་གི་ནང་ནས་ཕར་ཕྱིན་དང་པོ་ལྔ་དེ་ཁ་སང་ཕྱིན་ཚར་བ་བྱས། ད་དེ་རིང་ང་ཚོ་ཕར་ཕྱིན་ཐ་མ། ཤེས་རབ་ཀྱི་ཕར་ཕྱིན་ལ་བསླབ་ཚུལ་ཟེར་ཡ་དེ་རེད། ད་ཤེས་རབ་ཀྱི་ཕར་ཕྱིན་ཟེར་ན། སྤྱིར་བཏང་མང་པོ་ཡོད་རེད་དེ། ད་དེ་སྐབས་འདི་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་བོ་རེད། ད་ཁ་སང་ང་ཚོ་ནང་ཆོས་ངོ་སྤྲོད་བྱེད་དགོས། བྱང་ཆུབ་ཀྱི་སེམས་སྒོམ་ཚུལ་དང་སྟོང་ཉིད་སྒོམ་ཚུལ་ཟེར་འདུག་བ། ད་དེ་རིང་དངོས་གནས་དེ་ནང་གི་བབ་དགོས་རེད། སྟོང་པ་ཉིད་སྒོམ་ཚུལ་ཟེར་དུས་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་རེད། སྤྱིར་བཏང་ང་ཚོ་སྤྱི་ཚོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡ། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་བསླབ་བྱ་རེད། ཡིན་ན་ཡང་། འཇུག་ལྡོག་བསླབ་བྱ་གིས་བསྡུས་པའི་སྦྱིན་སོགས་ཕར་ཕྱིན་དྲུག་དང་། དེ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཚུལ་ལ་ཁྱད་པར་ཡོད་རེད། བྱང་ཆུབ་སེམས་བསྐྱེད་ནས་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་པ་ཡིན་ཙང་ཨ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་། འཇུག་ལྡོག་མ་ཐོབ་པའི་བྱང་ཆུབ་སེམས་དཔའ་ཚོགས་ལམ་ཆུང་ངུ་དེ་གའི་གི་ཕར་ཕྱིན་དྲུག་གི་ཉམས་ལེན་དེ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་རེད། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རེད་དེ། འཇུག་ལྡོག་བསླབ་བྱ་གིས་བསྡུས་ཐུབ་ཡོད་མ་རེད། ད་ང་ཚོ་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ། འཇུག་ལྡོག་བླངས་ནས་བཟུང་སྟེ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་པོ་དེ་ལ་འཇུག་ལྡོག་བསླབ་བྱ་གིས་བསྡུས་པའི་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་རེད། ད་དེ་ཕན་ཡོན་ཆེ་བ་དེ་རླབས་ཆེ་བ་ཆགས་དགོས་རེད། ད་དེ་རིང་ང་ཚོ་ངོ་སྤྲོད་ཞུས་བསྡད་པ་དེ་བྱང་ཆུབ་སེམས་ཀྱི་སྡོམ་པ་བླང་སྟངས་ཁ་སང་ཞུས། འོ་དེ་ནས་སྡོམ་པ་བླངས་ནས། སྡོམ་པ་བླངས་པའི་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཟེར་ན་མི་འདུག་དེ་རེད་བ། རྩ་ལྟུང་18་གསུངས་ཡོད་རེད། ཨ་ནི་ཉེས་བྱས་ཤེས་བྱའི་ཞེ་དྲུག་བྱས། ད་སྒྲུབ་པའི་བསླབ་བྱ་ལ་ཨ་ནི་ཕར་ཕྱིན་དྲུག་ཟེར་དེ་རེད། འོ་དེ་གལ་ཆེན་པོ་ཆགས་དེ་ཡིན་ཙང་ཁ་སང་རོབ་ཙམ་རོབ་ཙམ་ཞུས་པ་རེད། ད་དེ་རིང་ཕར་ཕྱིན་ཐ་མ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རེད། སྤྱིར་བཏང་དེ་ནི་ང་ཚོ་སངས་རྒྱས་ཀྱི་ཆོས་ཚུལ་མར་གསུངས་པ་ཡིན་ན་མདོར་བསྡུས་ན་གཉིས་ནང་འདུ་དགོས་རེད། ཟབ་མོའི་ལམ་གྱི་རིམ་པ་ཟེར་དེ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་ནས། དེ་ཡིན་ཙང་སངས་རྒྱས་ཀྱི་གསུང་ཚང་མ་ལོ་མར་བསྡུས་བཞག་ན། ཨ་ནི་ཡང་སྟོང་པ་ཉིད་བསྟན་བཞག་མཁན་གྱི་གསུང་རབ་གཅིག་དང་སྟོང་པ་ཉིད་ལས་གཞན་པའི་ཨ་ནི་ཅིག་ཉམས་ལེན་གྱི་རིམ་པ་བསྟན་སྟངས་གཉིས། སྟོང་པ་ཉིད་ཀྱི་ཉམས་ལེན་བསྟན་ཡག་གི་སྐོར་དེ་ལ་ཡང་ཟབ་མོའི་ལམ་གྱི་རིམ་པ། ཨ་ནི་དེ་ལས་གཞན་པའི་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་དང་སྦྱིན་སོགས་ཕར་ཕྱིན་དྲུག་གཞན་རྣམས་ཀྱི་བསླབ་ཚུལ་ལ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་བྱས་པ་རེད། ཟབ་རྒྱས་གཉིས་ནང་འདུས་པ་རེད། ད་དེ་རིང་དེ་ནང་ནས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་ཅི་ནི་པའི་དང་པོ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཁོང་བསམ་བགྱིས་ནས། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཁོར་ཡུག་ཆོས་ཤིག་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་གསུངས་ནས། འོ་དེ་འདྲ་བྱས་ནས་གསུངས་ཡོད་རེད། སྤྱིར་བཏང་ནི་ཁོ་ཆེད་དུ་གྱུར་པའི་གདུལ་བྱ་དེ་ཚོ་གི་ཆོས་གསུང་ཡ་ལ་གསོལ་བ་བཏབ་པའི་ཆེད་དུ་གསུངས་པ་རེད་དེ། ཇི་ལྟར་སྟོང་པ་ཉིད་ཀྱི་དོན་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཅིག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས་སྟོང་པ་ཉིད་ལ་ཟེར་གྱི་ཡོད་རེད། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་དང་དོན་དམ་བདེན་པ་སྟོང་པ་ཉིད་ཟེར་ཏེ། སྐུ་མདུན་གྱིས་ག་དུས་ཡིན་ན་སྟོང་པ་ཉིད་གསུངས་བསྡད་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་གི་རྣམ་ཐར་ཡང་དེ་ནི། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་གསུངས་ཡ་དེ། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་གི་རྣམ་ཐར་གདོང་འདྲ་དེ་ཆགས་ཀྱི་འདུག་ཨ། སྔས་མ་གསོལ་འདེབས་དེ་དེ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཟེར་ང་ཚོ་རྙིང་མ་གི་བླ་ཆེན་གྱུར། ཁོང་གིས་རྒྱལ་བ་རིན་པོ་ཆེ་ལ་ཡ། ཨ་ནི་གསོལ་འདེབས་ང་རང་རང་གིས་རྒྱལ་བ་རིན་པོ་ཆེ་གསོལ་འདེབས་ཀྱི་འདོན་ཡ་ཅིག་དགོས་ཀྱི་འདུག་ཟེར་ནས་དེ་སྐུ་མདུན་རང་གིས་ལྗགས་རྩོམ་གནང་རོགས་ཟེར་ཡ་དེ། རེད་བ། ད་ང་ཚོ་དཔེར་ན་དམིགས་བརྩེ་མ་ཡིན་ན་དེ་རེད་བ། རྗེ་རིན་པོ་ཆེ་དང་རྗེ་བཙུན་རེད་མདའ་བ་གཉིས་ཀྱིས་བླ་མ་གི་སློབ་མ་ལ་གསོལ་བ་བཏབ། བླ་མ་གི་སློབ་མ་ལ་མར་གསོལ་བ་བཏབ་ནས་དེ་འདྲ་དཔེ་བྱིན་རླབས་ཀྱི་ཚན་ཁ་ཆེན་པོ་རེད་བ། ད་ལྟ་ང་ཚོ་གསོལ་འདེབས་དེ་དངོས་གནས་རྩ་བ་ཆེན་པོ་རེད། རྙིང་མ་གི་ཆོས་བརྒྱུད་ནང་དཔེ་བླ་མ་རྩ་བ་ཆེན་པོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ཡོད། ཁོང་གི་སྐུ་མདུན་ལ་ཡ་ཆོས་འབྲེལ་ཕུལ་གི་ཡོད་རེད་ད། སྐུ་མདུན་གྱི་ཆོས་འབྲེལ་མང་པོ་གསན་པ་རེད། ཨ་ནི་ཁོང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་གསོལ་འདེབས་ཀྱི་དགོས་ཀྱི་འདུག་ཨ་ནི་ལྗགས་རྩོམ་དེ་རྒྱལ་བ་རིན་པོ་ཆེ་གནང་རོགས་གནང་གསུང་དགོས་རེད། ཁོ་རང་གིས་ད་ཅིག་ཤོ་ལོ་ཀ་ཅིག་བྲིས་ཐུབ་ཀྱི་རེད་བ་དེ། བྱིན་རླབས་ཀྱི་ཚན་ཁ་ལ་བརྩིས་ནས་སྐུ་མདུན་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་དུས་སྐུ་མདུན་རང་གི་ཁོང་རང་གི་རྣམ་ཐར་རེད་བ་ད། ད་དངོས་གནས་ཁོང་རང་གི་མཛད་པ་ངོ་མ་དེ་གསུངས་རེད་བ། ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་ཟེར་ཏེ་འཛམ་བུ་གླིང་ལ་གསལ་བར་མཛད་མཁན། སྟོང་པ་ཉིད་ཀྱི་དོན་དང་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་ཀྱི་ལམ། འཛམ་གླིང་ལ་གསལ་བར་བྱས་ནས་མཛད་མཁན་གྱི། འོ་དེ། རྒྱལ་བ་རིན་པོ་ཆེ་ཁོང་རང་གསུངས་ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། བསྟན་པ་དང་འགྲོ་བ་གཉིས་ཀ་གི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཟེར་དུས་སྤྱན་རས་གཟིགས་རྣམ་སྤྲུལ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར་ནས། འོ་དེ་གསུངས་བསྡད་པ་དེ་རེད། ག་དུས་ཡིན་ན་སྐུ་མདུན་གྱི་དོན་ནི་གསོལ་འདེབས་ནང་ཡོད་པ་ནང་བཞིན་རེད། ད་ག་དུས་ཡིན་ན་ཕྱི་ནང་བར་གསུམ་ག་དུས་ཡིན་ན་ནི་སྟོང་པ་ཉིད་ཀྱི་དོན་གསུང་ཡ་དང་ནི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་གསུང་ཡ་རྐྱང་རྐྱང་རེད་བ། ཐ་ན་ཅིག་ཆོས་ཁས་མི་ལེན་མཁན་དེ་ཚོ་ལ་ཡང་ རྟེན་འབྱུང་གི་དོན་གསུངས་བཞག་གི་འདུག་བ། ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་སྙིང་རྗེ་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ནང་ནས་སྙིང་རྗེ་དང་བྱམས་པ་དེ་ཚོ་ཞེ་པོ་ཅིག་ཤིང་རྟ་རྣམས་སྲོལ་འབྱེད་ཆེན་པོ་ཅིག་རེད་བ། ང་ཚོ་སྤྱིར་བཏང་སྙིང་རྗེ་དང་བྱམས་པ་ཟེར་ཡ་དེ་ཆོས་ཁས་མ་ལེན་མཁན་གྱི་དུད་འགྲོ་ཚུན་ཆད་ལ་ཡོད་རེད་བ། སྙིང་རྗེ་གི་དང་བརྩེ་བ་ཟེར་ཡ་དེ་འདུག་བ། ཨ་ནི་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་དཔེ་ཉམས་ལེན་གྱི་གནད་ཆེན་པོ་བསྟན་རེད། འོ་དེ་རེད། ད་དེ་ཡིན་ཙང་ངས་ད་ལྟ་སྟོང་པ་ཉིད་ཀྱི་དོན་ཟེར་ཡ་དེ་ཀུན་བཏུས་ཀྱི་ནང་རྒྱུད་ག་དུས་ཡིན་ན་གསུངས་བསྡད་པ་དེ། སྟོང་པ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་སུ་ལ་བསྟན་ཀྱང་གོ་བར་མི་ནུས་ཟེར་དེ་གོ་ཁག་པོ་ཞེ་པོ་ཅིག་འདུག་གསུང་གི་ཡོད་རེད། གོ་ཁག་པོ་ཡོད་རེད་ད། དངོས་གནས་གོ་ཁག་པོ་ཡོད་རེད། ཞེ་པོ་གི་གོ་ཁག་པོ། དེ་ལ་ཡང་དང་པོ་ཐོས་པ་གི་བག་ཆགས་བཞག་སྟོང་པ་ཉིད་ལ་དོན་ལ་ཐོས་པ་གི་བག་ཆགས་མང་པོ་བཞག་ཨམ་པོ་ཐོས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 ་བྱས་ཨ་ནི་ཁོ་ཇེ་བཟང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 ་བག་ཆགས་མཐུག་རུ་མཐུག་རུ་ཕྱིན། བག་ཆགས་ཇེ་བཟང་ཕྱིན་ནས་སྟོང་པ་ཉིད་གོ་ཡ་གི་དུས་ཚོད་ཤར་ཡ་ཡོད་གསུང་གི་ཡོད་རེད། ཚེ་སྟོད་ལ་ཐོས་པ་བཙལ་བག་ཆགས་བཞག་ཚེ་སྨད་ལ་རྟོགས་ཡ། འོ་དེ་འདྲ་བྱས་ནས་གསུངས་པ་ཡིན་ཚེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་སུ་ལ་བསྟན་ཀྱང་གོ་བར་མི་ནུས། སངས་རྒྱས་ཀྱིས་ཡང་ཞེ་ས་མ་ཤེས་ན་སྐད་ཤོར་འདུག་བ། ད་སུ་ལ་བསྟན་ནས་གོ་ནི་གོ་ས་མ་རེད་གསུང་གི་རེད། ཨ་ནི་བདུད་རྩི་ལྟ་བུའི་ཆོས་ཟེར་ཏེ་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་ཨ་ནི་རང་གི་རྒྱུད་ཀྱི་ཉོན་མོངས་ཐམས་ཅད་སྤངས། ཉོན་མོངས་པ་ཐམས་ཅད་སྤངས་འགྲོ་གི་རེད། ཨ་ནི་ཐར་པའི་གོ་འཕང་དུ་ཐོབ་འགྲོ་གི་རེད། ཨ་ནི་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། དེ་འདྲ་ཡིན་ཙང་ད་མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་ཟེར་དོན་གདུལ་བྱ་ལ་བསྟན་ན་ནི་གོ་ས་མ་རེད་གསུངས་རེད། དེ་ཡིན་ཙང་ནི་ཁོང་དེ་འདྲ་ཞུ་གི་ཡིན་གསུངས་རེད། ནི་ཚངས་པ་དང་བརྒྱ་བྱིན་དེ་ཚོ་གསོལ་བ་བཏབ་ཕེབས་ནས་ཨ་ནི་ཡིན་གཅིག་མིན་གཉིས་གསུང་རོགས་བྱས། ཨ་ནི་བཅོམ་ལྡན་འདས་ཁྱེད་རང་འདི་ཟབ་མོའི་སྟོང་པ་ཉིད་ཀྱི་དོན་དེ་གདུལ་བྱ་ལ་བསྟན་ན་གོ་ཡག་གི་ཐབས་ཤེས་ཡོད་རེད། དཔེ་མང་པོ་བྱས་ནས་མར་གསུང་ཆོག་གི་རེད་ཟེར་ནས། ཚངས་པ་གིས་དེ་འདྲ་ཞུས་རེད་ཟེར་གི་ཡོད་རེད། ཆོས་ཀྱི་འཁོར་བསྐོར་ཡག་གི་ཆེད་དུ་གསོལ་བ་བཏབ་ཡ་བསོད་ནམས་བསགས་པའི་ཆེད་དུ་ཡིན་ས་རེད། སངས་རྒྱས་ཀྱིས་མ་གསུངས་ན་དེ་མ་རེད། གསུངས་པའི་ཆེད་དུ་སངས་རྒྱས་དགོས་རེད། ཨ་ནི་དེ་རྒྱ་གར་གྱི་མཁས་པ་ཁ་ཤས་ཀྱིས་འདྲ་གསུངས་ཟེར་གི་འདུག་བ། སངས་རྒྱས་ལས་ཚངས་པ་མཁས་པ་རེད་ཟེར། ག་རེ་ཟེར་ན། སྟོང་པ་ཉིད་ཀྱི་དོན་བཅོམ་ལྡན་འདས་ཀྱིས་མ་བསྟན་ན་གོ་ས་མ་རེད་གསུངས་དུས་སྒང་ལ་ཚངས་པ་གིས་ཨ་ནི་གོ་ཡག་གི་ཐབས་ཡོད་རེད། དཔེ་མང་པོ་བཞག་ཆོག་གི་རེད་ཟེར་ནས་ཞུས་རེད་ཟེར་ཡ་དེ། འོ་དེ་རིང་ལོ་རྒྱུས་ཟམ་གདོང་རིན་པོ་ཆེས་གསུང་གི་རེད། རྒྱ་གར་ག་འདྲ་ལབ་མཁན་ཡོད་རེད་ས་རྒྱ་གར་ལ། གང་ལྟར་དེ་རེད་ན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར། ད་དེ་ནས་སྟོང་པ་ཉིད་རྟོགས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། རྗེ་རིན་པོ་ཆེས་ལམ་གཙོ་རྣམ་གསུམ་ལ་ཡང་། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་རེད། ད་ངེས་འབྱུང་གི་བསམ་པ་ག་ཚོད་སྲིད་ཇུས་ཡོད་པ་ཡིན་ན་ཡང་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བློ། ཐར་པ་ཐོབ་འདོད་ཀྱི་བློ་ག་ཚོད་ཡོད་ན་ཡང་སྟོང་པ་ཉིད་མ་རྟོགས་ན། ཨ་ནི་འཁོར་བ་ལས་ཐར་གི་མ་རེད་གསུངས་པ་རེད། གང་ལྟར་འཁོར་བའི་རྩ་བ་གང་ཟག་གི་བདག་འཛིན་དེ་ཞེན་ཡུལ་མེད་པར་རྟོགས། དེ་སྤང་ཡག་གི་ཆེད་དུ་ཁོ་དེ་སྟོང་ཉིད་རྟོགས་དགོས་ཤོས་རེད། མ་གཏོགས་ངེས་འབྱུང་གི་ཐར་པ་དོན་དུ་གཉེར་ནས་སྨོན་ལམ་རྒྱག་པ་ཙམ་གྱིས་འགྲུབ་ཀྱི་ཡོད་མ་རེད། དེ་ད་ག་ནང་བཞིན་གྱི་ཐམས་ཅད་མཁྱེན་པའི་གོ་འཕང་ཡང་ད་ག་རེད། བྱང་ཆུབ་ཀྱི་སེམས་བསྐྱེད་སྤྱོད་པ་ལ་བསླབ་བསོད་ནམས་ཀྱི་ཚོགས་ག་ཚད་བསགས་བསྡད་པ་ཡིན་ན་ཡང་སངས་རྒྱས་གོ་འཕང་ཐོབ་ཡ་ལ་གེགས་ཀྱི་གཙོ་བོ་ཤེས་བྱའི་སྒྲིབ་པ་དེ་རེད། ཤེས་བྱའི་སྒྲིབ་པ་ཟེར་དེ་སྤང་ཡ་ལ་ཨ་ནི་སྟོང་ཉིད་ངེས་པར་དུ་རྟོགས་དགོས་ཀྱི་རེད། སྟོང་ཉིད་མ་རྟོགས་ན་ཤེས་བྱའི་སྒྲིབ་པ་སྤང་ཡ་ཐབས་མེད་པ་ཡིན་ཙང་། འོ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས། སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་པ་རེད། ད་ག་ནང་བཞིན་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་ལས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་ཡིས་མཐོང་བྱས་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ནི་བདག་ནི་འགོག་པར་བྱེད་གསུངས་ནས། བྱས་ན་ཉོན་མོངས་ང་རང་ཚོ་ཉོན་མོངས་84000་དང་དེ་དག་གི་སྐྱོན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚང་མ་ལོ། ཨ་ནི་གང་ཟག་གི་བདག་འཛིན་ང་རང་ཚོ་ཡོད་ཀྱི་བསམ་བློ་ནང་ལ་ཡང་གང་ཟག་བདག་འཛིན་འཇིག་ལྟ་ཟེར་མཁན་གྱི་དེ་ལས་བྱུང་བ་རེད། ད་དེ་མེད་པ་བཟོ་ཡ་ལ་ཨ་ནི་སྟོང་ཉིད་རྟོགས་དགོས་རེད། རྣལ་འབྱོར་པ་གིས་བདག་འགོག་པ་རེད། བདེན་པར་གྲུབ་པ་དེ་བཀག་གི་རེད། བདེན་གྲུབ་བཀག་པའི་སྟོང་ཉིད་རྟོགས་དགོས་རེད་གསུང་གི་ཡོད་རེད། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་བྱེད། སྟོང་པ་ཉིད་ཀྱིས་འགག་པར་བྱེད་ཟེར་དུས། ལས་དང་ཉོན་མོངས་པ་འཁོར་བ་འཁོར་ཡ་ཚང་མ་ལོ་སྟོང་པ་ཉིད་སྒོ་ནས་བཀག་དགོས་རེད་གསུངས་པ་རེད། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་ཡ་དེ་ནི་འཁོར་བ་ལས་ཐར་དགོས་ན་ཡང་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ན་ཡང་རེད། ཨ་ནི་དེ་ལམ་གྱི་གཙོ་བོ་ཅིག་ཆགས་དགོས་རེད། ཨ་ནི་ཁ་སང་ཞུས་ཡིན་པ་ཕར་ཕྱིན་ཕ་རོལ་ཏུ་ཕྱིན་པ་དྲུག་པོ་ལྔ་པོ་དེ་མིག་ལོང་བ་ལྟ་བུ་ཅིག་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མིག་དང་ལྡན་པའི་གང་ཟག་ལྟ་བུ་རེད། ཨ་ནི་དེ་ཚང་མ་ལོ། ཨ་ནི་མིག་དང་ལྡན་པའི་གང་ཟག་གཅིག་གིས་མིག་མེད་མཁན་མི་སྟོང་ཕྲག་མང་པོ་ཅིག་གྲོང་ཁྱེར་ལ་ཕར་ཁྲིད་འགྲོ་གི་རེད། དེ་ནང་བཞིན་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ཚང་མ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་ཀྱི་རེད་གསུངས་ནས། འོ་དེ་འདྲ་ཡིན་ཙང་ང་ཚོ་སྟོང་ཉིད་རྟོགས་ཡས་ཀྱི་དགོས་པ་དེ་ཧ་ཅང་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ངས་མ་དེ་རིང་ངོ་སྤྲོད་བྱེད་ཡས་ཀྱི་སྟོང་ཉིད་སྒོམ་དགོས་ཡས་ཀྱི་དགོས་པ་དེ་དེ་འདྲ་ཆགས་དགོས་རེད། ད་སྟོང་པ་ཉིད་ཟེར་ཡ་དེ་གོ་ཁག་པོ་ཡིན་ཙང་ཁོ་རྟོགས་ཡ་ལ་ཡ་ཐབས་ཤེས་ག་རེ་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཡ་མན་ངག་འདྲ་མ་ཞིག་གསུངས་གནང་བ་རེད། རྗེ་རིན་པོ་ཆེ་སྤྱིར་བཏང་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་དེ། གདུལ་བྱ་ཐ་མ་ཡི་སྣང་ངོ་ལ་ང་རང་ཚོ་ནང་བཞིན་པའི་ཐ་མལ་པ་ཅིག་ཡ་བློ་སྦྱོང་རིམ་པས་བྱས་སྟོང་ཉིད་མ་རྟོགས་པ་རྟོགས་པ་མཛད། ཨ་ནི་སྟོང་ཉིད་ལྟ་བ་རྙེད་པའི་ཚུལ་མཛད། ཨ་ནི་གཞི་ནས་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་བསྐོར། འོ་དེ་འདྲའི་རྣམ་དུ་ཡོད་རེད་བ། དེ་ཡིན་ཙང་ཁོང་གིས་རྗེ་བཙུན་འཇམ་དཔལ་དབྱངས་ལ་ཞལ་གཟིགས། ཨ་ནི་ཁོང་གི་ལྟ་བ་རྙེད་ཡག་གི་ཐབས་ག་ཞིག་ག་རེ་ག་རེ་ཡོད་རེད་གསུངས་རེད། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་དང་རྗེ་བཙུན་རྗེ་རིན་པོ་ཆེ་གི་བར་ལ་བགྲོ་གླེང་མང་པོ་བྱས། བླ་མ་དབུ་མ་པ་བརྩོན་འགྲུས་ཟེར་མཁན་ཅིག་ཡོད་རེད། ཁོང་ལ་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་དུ་ཡོད་རེད། དང་པོ་རྗེ་རིན་པོ་ཆེ་གི་རྒན་རེད། ཕྱིས་སུ་རྗེ་རིན་པོ་ཆེ་གི་དགེ་ཕྲུག་ཆགས་པ་རེད། བྱས་ཙང་རྗེ་རིན་པོ་ཆེ་གི་རྩ་བའི་བླ་མ་བཞི། དང་པོ་དགེ་རྒན་ཡིན་པ་ལ། ཕྱིས་སུ་རྗེ་རིན་པོ་ཆེ་ཨ་ནི་རྗེ་བཙུན་འཇམ་དཔལ་རྗེས་སུ་བཟུང་། སྟོང་ཉིད་རྟོགས། ཨ་ནི་ཐུགས་རྒྱུད་ལ་རྟོགས་པ་འཁྲུངས་ནས་སློབ་མ་ཆགས་འགྲོ་ཡ། བླ་མ་ཡིན་མཁན་སློབ་མ་ཡིན་མཁན་བཞི་ཡོད་རེད། འོ་དེ་ནང་ནས་གཅིག་རེད། རྗེ་བཙུན་བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་ཟེར་ཡ་དེ། ཁོ་རང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་དེ་ངེས་དེ་རེད་འདུག་བ། དེ་བྱེད་དུས་གང་རྗེ་རིན་པོ་ཆེ་ཕྱིས་སུ་དབུས་ལ་ཡར་ཕེབས་དུས་མཇལ། གསུང་ཆོས་མང་པོ་ཞུས། ཨ་ནི་ཁོང་ལ་རྗེ་བཙུན་འཇམ་པའི་དབྱངས་རྟག་པར་ཞལ་གཟིགས་དུས། ཨ་ནི་རྗེ་རིན་པོ་ཆེ་གིས་ད་ང་ད་ལྟ་ངའི་རྒྱུད་ལ་ཡོད་ཡག་གི་ལྟ་བ་དེ་ག་རེ་རེད་ཟེར་ཡག་ཞུ་རོགས་ཟེར་ཏེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ལྟ་ཁྱེད་རང་གི་ལྟ་བ་དེ་རང་རྒྱུད་པའི་ལྟ་བ་དེ་དབུ་མ་ཐལ་རང་གི་ལྟ་བ་གང་ཡང་མ་རེད་གསུངས། དེ་ནས་ག་རེ་ག་རེ་བྱེད་ཀྱི་རེད་ཟེར་ནས་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ལྟ་བ་རྙེད་ཀྱི་རེད། རྙེད་པའི་ཐབས་ག་རེ་ཡོད་རེད་ཟེར་ཞུ་དུས་སྒང་ཨ་ནི་ཚོགས་བསགས་གསོག་སྒྲིབ་ཟེར་གྱི་གསུངས་པ་རེད། རྗེ་རིན་པོ་ཆེ་ཁྱོད་རང་གི་རྩ་བའི་བླ་མ་དང་ཡི་དམ་ནི་ངོ་བོ་དབྱེར་མེད་ཀྱི་གསོལ་བ་བཏབ་གསུངས་རེད། ང་རང་ཚོ་རྒྱུད་ལ་སྟོང་ཉིད་ཀྱི་ལྟ་བ་ཞིག་རྒྱུད་ལ་སྐྱེ་དགོས་ན་བླ་མ་ལ་གསོལ་བ་བཏབ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་དགོས་རེད། ཡི་དམ་དང་དབྱེར་མེད་ཟེར་དུས་རྒྱལ་བ་རིན་པོ་ཆེ་གསུང་ར་རྗེ་བཙུན་སྤྱན་རས་གཟིགས་ཚེ་ཐ་དད་མ་ཡིན་པ་ངོ་བོ་དབྱེར་མེད་ལ་ཡ་གསོལ་བ་བཏབ་ནས་མོས་གུས་དགོས་རེད། རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་པའི་ཚེ་རྗེ་བཙུན་འཇམ་དཔལ་དབྱངས་དང་ད་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་དེ་ངོ་བོ་དབྱེར་མེད་ཡིན་པ། གནས་སྐབས་རྣམ་པ་ཐ་དད་པ་ཙམ་མ་གཏོགས་ངོ་བོ་དབྱེར་མེད་ཡིན་པ་གི་དད་པ་དེ་བྱེད་དགོས་ཀྱི་རེད། ཡི་དམ་ལ་བླ་མ་དབྱེར་མེད་ཀྱི་གསོལ་བ་བཏབ་གསུངས་རེད། དེ་མན་ངག་གཅིག་རེད། སྟོང་ཉིད་རྟོགས་ཡག་གི་རྒྱུ་ཚོགས་གཅིག་དེ་རེད། དེ་ནས་སྟོང་ཉིད་སྟོན་ས་གི་གཞུང་ལ་ཐོས་བསམ་སྒོམ་གསུམ་བྱས་གསུངས་རེད། བློ་སྦྱོང་བྱས་གསུངས་རེད་ཡང་། མ་གཏོགས་རྗེ་བཙུན་འཇམ་དཔལ་ཞལ་མཇལ་ཚར་ན་ཡང་བློ་སྦྱོང་བྱས་གསུངས་ཡོང་གི་འདུག་བ། བྱས་ཙང་ང་ཚོ་ད་ལྟ་ནང་བཞིན་ཨ་ནི་ནམ་ཞིག་སྦྱངས་ནས་སྟོང་པ་ཉིད་ཀྱི་དོན་བསྟན་ས་དེ་ཚོ་རིགས་པས་སྦྱངས་ནས་བློ་སྦྱོང་བྱེད་ཀྱི་རེད་གསུངས་རེད། ཐོས་བསམ་སྒོམ་གསུམ་བྱས་གསུངས་རེད། དེ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་རེད་གསུངས་རེད། ཡང་དེ་མཉམ་དུ་ལ་ཡ་སྟོང་ཉིད་རྟོགས་ཡག་གི་ཆེད་དུ་རྗེ་བཙུན་འཇམ་དཔལ་རྗེ་རིན་པོ་ཆེ་ལ་ཚོགས་བསགས་སྒྲིབ་སྦྱོང་གནང་དགོས་རེད་ཟེར་ཏེ་ཨ་ནི་ཁོང་ཁོ་དག་པ་ནང་བཞིན་ཁྲིད་ནས་ཨ་ནི་འོལ་ཁ་ཆོས་ལུང་ལ་ཕེབས་ནས་དཀའ་ཐུབ་ཞེ་པོ་ཅིག་མཛད་པ་རེད་བ། རྗེ་རིན་པོ་ཆེ་གི་ཕྱག་ལྟུང་བ་བཤགས་པ་ལྷ་35་གི་གྲངས་དང་མཉམ་པའི་འབུམ་ཕྱག་35་འཚལ། འོ་ཡ། དེ་ནས་ཁོང་གིས་རྡོ་སྒང་ལ་མཎྜལ་ཕུལ། དེ་ཕྱག་ང་ཐང་ཅིག་ཁྲག་དོན་ཐོད་ཀྱི་བར་དུ་མཎྜལ་ཕུལ། དེ་ནས་ཞལ་ལག་མཆོད་ཡ་དེ་ཚོ་ཞེ་པོ་རྩམ་པ་དེ་ཚོ་དཀོན་པོ་བྱས་ནས་ཤོག་དྲིལ་དེ་ཚོ་མཆོད་འདུག་བ། དེ་འདྲའི་སྐྱོ་པོ་བྱས་ནས་སྒྲུབ་པ་ཉམས་ལེན་གནང་། ཨ་ནི་ཕྱིས་སུ་དཔལ་ཡི་དམ་ལྷ་ཐམས་ཅད་ཞལ་གཟིགས། དེ་ནས་ཁོང་རེ་གི་བུདྡྷ་པཱ་ལི་ཏ་གཟིགས་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་འཁྲུངས་པ་ཡིན་གསུངས་རེད་ནས། དེ་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་འཁྲུངས་མ་ཐག་ནས་ནི་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་རྟེན་འབྲེལ་བསྟོད་པ་ཟེར་གྱི་འདུག་འོ་དེ་མཛད་པ་རེད། འོ་དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་ལྟ་བུ་གིས་ཡང་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེ་བ་ལ་དེ་འདྲའི་གི་ཨ་ནི་བླ་མ་འདི་ཡི་དམ་དབྱེར་མེད་གསོལ་བ་བཏབ་པ། ཨ་ནི་སྟོང་པ་ཉིད་བསྟན་ས་གི་གཞུང་ལ་ཐོས་བསམ་བྱས་པ། བློ་སྦྱོང་བྱས་པ། དེ་ནས་ཚོགས་བསགས་སྒྲིབ་སྦྱོང་གནང་བ། འོ་དེ་འདྲའི་གི་ཚོགས་བསགས་གསོག་སྒྲིབ་བྱས་དང་། ཨ་ནི་ངེད་ཀྱིས་བསྟན་པའི་ལྟ་བ་དེ་ལ་ཁྱོད་རང་གི་ས་བོན་ལ་བརྟེན་ནས་ཟེར་ནས་མ་འོངས་པ་ལྟ་བ་སྟོང་ཉིད་ཐུགས་རྒྱུད་ལ་འཁྲུངས་པ་ཡོང་གི་རེད་གསུངས་ནས། འོ་དེ་འདྲའི་གི་ཨ་ནི་མན་ངག་རྣམས་རྗེ་རིན་པོ་ཆེ་དེ་ནང་བཞིན་མཛད། འོ་དེ་འདྲ་མཉེས་པའི་ཚུལ་མཛད་པ་རེད། འོ་དེ་ཡིན་ཙང་ང་ཚོ་གི་ད་སྔོན་བྱོན་དམ་པའི་གི་རྣམ་ཐར་ཆོས་འབྱུང་གདུལ་བྱ་གི་ཉམས་ལེན་ཟེར་དུས་ང་རང་ཚོ་གི་དེ་དང་མཐུན་པ། ཨ་ནི་སྟོང་ཉིད་བསྟན་པའི་གཞུང་ལ་ཐོས་བསམ་གྱི་བློ་སྦྱོང་བྱས་པ་དང་། ཨ་ནི་ཡི་དམ་དང་བླ་མ་དབྱེར་མེད་གསོལ་བ་བཏབ་པ་དང་། ཨ་ནི་སོ་སོ་ཚོགས་བསགས་སྒྲིབ་སྦྱོང་གང་ཐུབ་ཐུབ་ཁ་སང་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཟེར་དེ་སོ་སོ་གི་རྒྱུད་ལ་སྐྱེས་པ་ལ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་མེད་པ་ཡོང་གི་ཡོད་མ་རེད། ཁོ་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཡོང་ཡ་ལ་རྒྱུ་ཕུན་སུམ་ཚོགས་པ་ཅིག་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། ཁོ་དངོས་པོ་འགྲོ་སྟངས་རེད། དངོས་པོའི་གཤིས་ཀ་རེད། ང་རང་ཚོའི་ལོ་ཏོག་འདྲ་ཅིག་ཡིན་ན་ཡང་ཕུན་སུམ་ཚོགས་པ་ཅིག་ཡོང་དགོས་ན། དེ་ལ་ས་བོན་ཆུ་ལུད་ཆར་པ་བཏང་ཡ་དེ་ཚོ་དཔེ་ཞེ་པོ་ཅིག་དགོས་ཀྱི་འདུག་བ། འགལ་རྐྱེན་ཞེ་པོ་ཅིག་འཕྲད་དགོས་ཀྱི་འདུག་བ། ཞིང་ཁ་ནང་འབུ་མི་ཡོང་ཡ་ཆེད་དུ་དེ་ནས་དཔེ་ཅིག་ཐན་པ་མི་ཚིག་ཡ་ལ་སོགས་པ་འགལ་རྐྱེན་མང་པོ་ཅིག་བཀག་ཐོན་སྐྱེད་ལུད་རྒྱག་ཡ་ཆུ་རྒྱག་ཡ་དྲོད་དང་དཔེ་ཞེ་པོ་ཅིག་ཚོགས་དགོས་ཀྱི་འདུག་སྟེ། སྟོན་ཐོག་ཅིག་ལ། ཁོ་འབྲས་བུ་ག་འདྲ་ཅིག་ཡིན་ན་ཡང་ཁོ་འབྲས་བུ་དེ་ག་ཚོད་ཕུན་སུམ་ཚོགས་མ་ཚོགས་ཚེ་རྒྱུ་ཕུན་སུམ་ཚོགས་མ་རག་ལས་པ་ཡིན་ཙང་དེ་ཁོ་དངོས་པོ་ཁོ་རང་གི་འགྲོ་སྟངས་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་གི་ཅིག་ས་དང་ལམ་གྱི་ཡོན་ཏན་ཟེར་ཡ་དེ་ད་ག་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ད་ནི་ང་ཚོ་བཤད་བསྡད་ཡ་གི་སྟོང་པ་ཉིད་དེ་གཙོ་བོ་རྟེན་འབྱུང་ཟེར་ཡ་དེ་ཆགས་དགོས་རེད། ད་སྟོང་པ་ཉིད་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། སྟོང་ཉིད་དེ་སྤྱིར་བཏང་གོ་ཁག་པོ་ཡོད་རེད། གོ་བ་ཁག་པོ་རེད་མ་གཏོགས། ཅིག་གོ་ཡོང་དུས་སྒང་ལ་ཡང་ང་ཚོ་གཉིད་སད་པ་ནང་བཞིན་ཧོབ་དེ་ཁ་ར་འཕྲོད་འགྲོ་གི་ཡོད་རེད་ཁོ། བྱང་ཆུབ་ཀྱི་སེམས་དེ་ཨ་མཆོག་ནས་གོ་ཡ་བདེ་པོ་བྱས། གོ་བ་ཡ་རག་མཚན་ཉིད་ཡ་ཤེས་ཏེ་སྒོམ་ན་རྟོགས་པ་རྒྱུད་ལ་སྐྱེ་ཁག་ཡོད་རེད། སྟོང་ཉིད་ཟེར་ཡ་དེ་གོ་ཁག་པོ་རེད། གོ་ཁག་པོ་རེད་དེ་ཅིག་གོ་ཡོང་དུས་ད་ག་རང་གཉིད་སད་པ་ནང་བཞིན། དཔེར་ན་ངས་ང་ཚོ་དཔེ་བཞག་པ་ཡིན་ན། མེ་ལོང་ནང་ཟེར་དུས་མེ་ལོང་ནང་ལས་ང་ཚོ་ཕར་ལྟ་དུས་གདོང་པ་གི་གཟུགས་བརྙན་ཞིག་བཞག་གི་འདུག་བ། གཟུགས་བརྙན་དེ་བདག་ལ་མ་སྦྱངས་པའི་སྐྱེས་བུ་དེ་ཚོ་གིས་ཁོ་མི་དངོས་གནས་ཀྱི་འདུག་དྲན་གི་རེད་བ། ཕྲུ་གུ་ཆུང་ཆུང་བདག་ལ་མ་སྦྱངས་པ་ཟེར་ན། དབྱེ་བ་ཕྱེ་མ་ཤེས་མཁན་ཚོ་གིས་བལྟས་ན་དེ་ནང་ལ་དཔེར་ན་དུད་འགྲོ་དེ་ལ་བདག་ལ་མ་སྦྱངས་ཀྱི་དུད་འགྲོ་ཁ་ཤས་དེ་ ཁོ་རང་གཟུགས་བརྙན་ཁོ་རང་ག་ཧ་མ་གོ་ནས་སྲོག་ཆགས་གཞན་དག་དངོས་གནས་ཀྱི་རེད་དྲན་བསྡད་ཀྱི་འདུག་བ། ཨ་ནི་མི་ཡང་ཆུང་ཆུང་སྒང་ལ་བརྡ་ལ་མ་སྦྱངས་པའི་གནས་སྐབས་ན་ཁོ་མི་རང་གི་འདུག་དྲན། མི་གཞན་དག་གི་ཡིན་ཆ་བྱས་རྩེད་མོ་རྩེ་བསྡད་ཀྱི་འདུག་བ་ཕྲུ་གུ་ཚོ། བརྡ་ལ་སྦྱངས་པའི་སྐྱེས་བུ་དེ་གས་གཅིག་ཧ་གོ་ཚུགས་ན་ལམ་སང་ད་ག་རེ་མཁྲེགས་པོ་ཟེར་མཁན་ཡོད་མ་རེད། དེ་ནི་ཨ་ལས་འདི་གཟུགས་བརྙན་ཡིན་འདུག་བ། དངོས་གནས་རེད་མི་འདུག་བ་བསམ་པ་ཅིག་ཁོ་གཅིག་ཧ་གོ་ཚར་ན་ལས་སླ་བོ་རེད་བ་ཁོ། དཔེ་དེ་ནང་བཞིན་གྱི་ང་ཚོ་སྟོང་ཉིད་ཟེར་ཡ་དེ་མ་གོ་མ་གོ་མ་གོ་བྱས། ཨ་ནི་གང་ཚང་ཅིག་གཅིག་གོ་ཡོང་དུས་སྒང་ལས་ཨ་ད་དེ་དེ་རེད་འདུག་བ་བསམ་པ་འདྲ། ནི་ལྷིང་དེ་ག་གསལ་པོ་བྱས་ནས་རྟོགས་འགྲོ་ཡ་ཅིག་ཡིན་ས་རེད་བ། འོ་དེ་འདྲ་བྱས་ནས་སྔོན་མ་ང་ཚོ་རྒན་གྱི་བེ་ཁྲི་ཁྲི་དེ་གསུང་གི་རེད། སྟོང་ཉིད་ཀྱི་ལྟ་བ་དེ་གོ་ཁག་པོ་ཡོད་རེད་དེ། གཅིག་གོ་དགོས་ན་ལས་སླ་པོ་ཡོད་རེད་ཟེར། དེ་ག་རེ་འདྲ་གསུངས་ན་དྲན་མྱོང་། བྱང་ཆུབ་ཀྱི་སེམས་དེ་གོ་བདེ་པོ་ཡོད་རེད་དེ། སྒོམ་གྱི་ན་རྒྱུད་ལ་སྐྱེ་ཁག་པོ་ཡོད་རེད་གསུང་གི་འདུག་དེ་བདེན་པ་རེད། དེ་ནས་ཡིན་ཙང་ང་ཚོ་སྟོང་པ་ཉིད་ཟེར་ཡ་དེ་རྟེན་འབྱུང་ཟེར་ཡ་དེ་རེད། ཆོས་ཐམས་ཅད་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ། ད་ང་ཚོ་རྟེན་འབྲེལ་གྱི་སྐོར་དེ་མང་པོ་ཧ་གོ་གི་རེད། རྟེན་འབྱུང་ཟེར་གི་འདུག་བ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཚང་མ་ནང་ལ་ཡང་སྟོང་པ་ཉིད་དེ་བསྟན་ཡོང་དུས་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྟེན་འབྱུང་རེད། རྟེན་འབྱུང་རེད། བསམ་པ་དག་རྟེན་ནས་འབྱུང་བ་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་བྱས་ཙང་སྟོང་པ་ཉིད་ལ་མིང་ཁོ་རང་རྟེན་འབྲེལ་བཏགས་འདུག་བ། ད་གིན་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་འདུག་བ། སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུང་རྒྱུ་ལ། རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཏེ་རྟེན་འབྲེལ་ཟེར་མཁན་དེ་སྒྲུབ་ཕྱོགས་ནས་བཤད་ཡོང་གི་རེད། སྟོང་པ་ཟེར་དུས་དགག་ཕྱོགས་ནས་བཤད་ཡོང་གི་རེད། དགག་ཕྱོགས་ནས་བཤད་པ་ཡིན་ན་སྟོང་པ་ཉིད་ལབ་རེད། སྟོང་པ་ཉིད་ཟེར་དུས་ང་ཚོ་ས་བཏགས་སྟ་ན་སྟོང་ང་སྟོང་པ་དེ་རེད། ག་རེ་ཟེར་ན་སྟོང་པ། སྟོང་པ་ཟེར་དེར་གོ་རྒྱུ་གཉིས་ཡོད་རེད་ཡང་། ང་རང་ཚོ་བོད་དེ་ཅ་ལག་སྟོང་པ་ཟེར་སྣོད་ནང་ལ་གང་གི་མེ་སྒྱོགས་ཀྱི་སྟོང་པ་ཡང་ན་རི་བོང་རྭ་ལྟ་བུ་སྟོང་རྐྱང་དེ་མ་རེད། ག་རེ་སྟོང་པ་ཟེར་ན། གཞན་ལ་ལྟོས་པ་མེད་པ། གཞན་ལ་རག་མ་ལས་པ། གཞན་ལ་མ་ལྟོས་པ། རང་དབང་གི་ཆོས་དེ་སྟོང་པ་རེད། དེ་ཡོད་མ་རེད། དེ་ཛི་རོ་རེད། དེ་ཀླད་ཀོར་རེད་ཟེར་གོ་རེད། གཞན་ལ་མ་ལྟོས་པར་རང་དབང་གི་ཆོས་དེ་སྟོང་བ་ཡིན་ཙང་། ཨ་ནི་ཆོས་ཁོ་རང་ག་རེ་རེད་ཟེར་སྟོང་ཕྱོགས་ནས་དེ་ཤེས་སོང་ང་། གཞན་ལ་མ་ལྟོས་པ། གཞན་ལ་རག་མ་ལས་པ། དེ་འདྲའི་དེ་སྟོང་འགྲོ་བ་ཡིན་ཙང་། དེ་མེད་པ་ཡིན་ཙང་། དེ་ཆོས་ནི་མེད་པ་ཡིན་ཙང་། ཁོ་ཀླད་ཀོར་ཡིན་ཙང་། ཁོ་བཙལ་འགྲོ་ན་ཛི་རོ་རང་ཆགས་འགྲོ་རེད། སྟོང་འགྲོ་རེད། དེ་འདྲའི་གཅིག་གི་སྒོ་ནས་ཆོས་དེ་བཙལ་ན། གཞན་ལ་མ་ལྟོས་པ། གཞན་ལ་རག་མ་ལས་པ། རང་དབང་གི་ཆོས་དེ་བརྟག་དཔྱད་བྱེད། བརྟག་དཔྱད་བྱེད། བརྟག་དཔྱད་བྱེད་ན་ཐ་མ་སྟོང་འགྲོ་རེད། ཁྱོན་ནས་ཡོད་མ་རེད། རྩ་བ་ཉིད་ནས། དེ་ལ་ཡང་སྟོང་སང་མེད་དགག་ཟེར་མཁན་ཅིག་རེད། སྟོང་པ་ཉིད་ཟེར་དགག་ཕྱོགས་ནས་ཆོས་དེ་གི་གནས་སྟངས་དེ། ཆོས་ཐམས་ཅད་ཀྱི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་སྟོང་ཕྱོགས་ནས་ཤེས་སོང་། ད་སྒྲུབ་ཕྱོགས་ནས་ག་རེ་རེད་ཟེར་ན། འདི་འདྲའི་སྟོང་སོང་ན་གཞན་ལ་མ་ལྟོས་པ། རང་དབང་དེ་སྟོང་སོང་ན་ཁོ་རང་ག་འདྲ་རེད་ཟེར་ན་གཞན་ལ་ལྟོས་པ་རེད་གསུངས་རེད། ནི་རྟེན་འབྲེལ་ལབ་སོང་། སྒྲུབ་ཕྱོགས་ནས་བཤད་པ་ཡིན་ན་ལྟོས། བརྟེན་ནས་གྲུབ་རེད། ལྟོས་གྲུབ་རེད་ལབ་རེད། ད་ཚིག་གཅིག་བས་སྟབས་བདེ་བ་གཅིག་ལབ་ན། ཆོས་ཐམས་ཅད་ཀྱི་གནས་ལུགས་ངོ་མ་དེ་ག་རེ་རེད་ཟེར་ན། གཞན་ལ་མ་ལྟོས་པ། གཞན་ལ་རག་མ་ལས་པ་དེ་ཀླད་ཀོར་རེད། སྟོང་པ་རེད། ཡོད་མ་རེད། ཁོ་གཞན་ལ་རག་མ་ལས་པ་དེ་མེད་ན་སྟོང་པ་ཡིན་ན། ཀླད་ཀོར་ཡིན་ན། སྟོང་སོང་ན་མེད་པ་ཡིན་ན། དེ་མེད་པ་དེ་དང་རི་བོང་རྭ་མེད་པ་གཉིས་གཅིག་པ་རེད་པས་ཟེར་ན་མ་རེད་ལ། རི་བོང་རྭ་ཟེར་མཁན་དེ་རི་བོང་མགོ་ལ་ཨ་མཆོག་མ་གཏོགས་རྭ་གོ་ཡོད་མ་རེད་དོ། རི་བོང་མགོ་ལ་རྭ་ང་ཚོ་མཐོང་མཁན་ཡོད་ར། ད་མིག་འཁྲུལ་ནས་ཨ་མཆོག་དེ་རྭ་གོ་འཁྲུལ་ནས་མཐོང་མཁན་ཡོད་རེད། དེ་མཐོང་མཁན་བློ་དེ་གིས་རྭ་དེ་བརྩིས་པ་ཡིན་ན་མེད་པ་དེ་གཏན་ནས་མེད་པ་རེད་ཁོ། ཁོ་གཏན་ནས་མེད་པ་རེད་མ་གཏོགས་དེ་མེད་པའི་རྒྱུ་མཚན་དེ་ཚུར་ཁྱེར་ནས་རྟེན་འབྱུང་མགོ་བཞག་ཡ་ཡོད་མ་རེད། ང་རང་ཚོ་ཆོས་ཐམས་ཅད་སྟོང་ཟེར་ཡ་དེ་རི་བོང་རྭ་སྟོང་བ་ནང་བཞིན་དུ་མ་རེད། གཞན་ལ་ལྟོས་པ་མེད་པ་རང་དབང་བ་གི་སྟོང་འགྲོ་བ་རེད་ཟེར་དུས་སྟོང་པ་དེ་རི་བོང་རྭ་སྟོང་བ་ནང་བཞིན་དུ་མ་རེད། ད་དེ་སྟོང་པ་ཉིད་ཟེར་དུས་ཡོད་རེད། སྟོང་པ་དེ་ལ་ཡིན་ཙང་ཁོ་ཚུར་ག་རེ་གོ་ཡོང་གི་རེད། ཕྱོགས་གཉིས་ནས་བཤད་ཡོང་དུས་ཚུར་ག་རེ་གོ། གཞན་ལ་ལྟོས་ཀྱི་འདུག་གསུངས་རེད། ག་ཚོད་ལྟོས་ཀྱི་འདུག་ཟེར་ན་བརྒྱ་ཆ་100་ནས་100་ལྟོས་ཀྱི་འདུག་ཟེར་ཡ་ཅིག་རེད། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་དུས། ཆོས་ཁོ་རང་གཞན་ལ་ཕར་ལྟོས་པ་དེ་བརྒྱ་ཆ་100་ནས་100་ཐམ་པ་རེད། གཞན་ལ་མ་ལྟོས་པ་དེ་ཀླད་ཀོར་རེད་ཟེར་དགོས། ད་དེ་ཚིག་ཐ་སྙད་ད་སྟབས་བདེ་བ་ཅིག་བེད་སྤྱོད་བཏང་ན་དེ་གོ་བདེ་གི་ཡོད་ན། འོ་དེ་འདྲ་ཅིག་གསུང་དགོས་རེད། ད་དོན་དག་རྡོག་རྡོག་ཨ་ནི་རྟེན་འབྱུང་དང་སྟོང་པ་ཉིད་དེ་ཕན་ཚུན་གྲོགས་རེད་དུས་རེད། རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ན་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བ་ཡིན་ཙང་གཞན་ལ་ལྟོས་ནས་གྲུབ་པ་རེད། གཞན་ལ་བརྒྱ་ཆ་100་ནས་100་ལྟོས་ནས་གྲུབ་པ་ཡིན་ཙང་མ་ལྟོས་པ་དེ་སྟོང་བ་རེད་ཟེར། ད་ཚིག་ཁོ་རང་འགྲོ་སྟངས་ད་ག་རེད་བ། སྟབས་བདེ་པོ་བྱས་པ་ཡིན་ན་ལས་སླ་པོ་འདྲ་ཅིག་རེད་དེ། ཚིག་གི་ངོ་གདོང་ལ་བསམ་བཏང་དང་གཞན་ལ་ལྟོས་པ་རེད་ཟེར་དུས་ག་རེ་གོ་རེད་ཟེར་ན་གཞན་ལ་མ་ལྟོས་པ་དེ་སྟོང་རེད། གཞན་ལ་མ་ལྟོས་པ་སྟོང་པ་རེད་ཟེར་དུས་གཞན་ལ་ལྟོས་དགོས་པ་དེ་ཚིག་དེ་གཉིས་དེ་གོ་སྟངས་ང་རང་ཚོ་དཔེར་ན་འཇིག་རྟེན་གྱི་ཐ་སྙད་རགས་པ་ནང་ལ་ཡོད་རེད། ནད་པ་གཅིག་ཁོ་མཁལ་ཆུང་ལ་བརྟེན་དགོས་ཀྱི་འདུག་ལབ་ན། རྟེན་འབྱུང་ཟེར་ཡ་འདྲ་པོ་དེ་རེད། ཁོ་མཁལ་ཆུང་ལ་བརྟེན་དགོས་ཀྱི་ཡིན་ན་མཁལ་ཆུང་ལ་མ་བརྟེན་པར་རང་མགོ་མི་ཐོན་ཡ་དེ་ཧ་གོ་དགོས་རེད། མ་བརྟེན་པ་གཞན་ལ་ཁ་ཆུང་ལ་མ་བརྟེན་པ་རང་རྐྱ་འཕེར་དེ་ཡོད་མ་རེད་ཁོ་ལ། ཡང་ན་ནད་གཡོག་འདྲ་ཅིག་དང་ཡང་ན་ཁྲིད་མཁན་འདྲ་ཅིག་དང་ཡང་ན་རྒྱུག་པ་ཅིག་ལ་ཕར་བརྟེན་དགོས་ཀྱི་འདུག་ཡིན་ཙང་མ་བརྟེན་པ་དེ་གཏོང་རེད། མ་བརྟེན་པ་དེ་ཡོད་མ་རེད། གཞན་ལ་མ་བརྟེན་པ་དེ་ཡང་འགྲོ་ཐུབ་ཀྱི་མི་འདུག་ཁོ་རྒྱུག་པ་མེད་ན་འགྲོ་ཐུབ་ཀྱི་མི་འདུག་ཁྲིད་མཁན་མེད་ན་འགྲོ་ཐུབ་ཀྱི་མི་འདུག་ཁྲིད་མཁན་མེད་ན་ཁོ་འགྲོ་ཡ་དེ་གཏོང་རེད་རེད་ཡོད་མ་རེད། ཁོར་སྐྱོབ་མཁན་མེད་ན་ཁོ་རིལ་རིལ་དགོས་རེད། ཁོ་འགྲོ་ཡ་དེ་གང་ག་མེད་འགྲོ། ཨ་ནི་གཞན་ལ་ལྟོས་དགོས་པ་དེ་སུ་གོང་རེད། གཞན་ལ་ལྟོས་ཀྱི་འདུག་ཟེར་ན་མ་བརྟེན་པ་དེ་གཏོང་རེད། གཞན་ལ་མ་བརྟེན་པ་དེ་གཏོང་འགྲོ་དུས་གང་ལ་གཞན་ལ་ལྟོས་དགོས་པ་དེ་སུ་གོ་ཡོང་དགོས་རེད། གཏོང་བརྟེན་འཇུག་གཉིས་དེ་ཚིག་ཁོ་རང་ངོ་གདོང་ལ་ཡང་ལབ་སྟངས་འདྲ་དེ་དེ་འདྲ་ཡོང་དགོས་རེད། ད་དེ་ངས་དཔེ་ཅིག་དང་གོ་ཚུལ་རགས་པ་ཅིག་གོ་ནི་རེད། ད་དེ་ཆོས་ཐམས་ཅད་ལ་ཕར་འགྲོ་དུས། ཆོས་ཐམས་ཅད་བརྟེན་ནས་བཏགས་པ་ཙམ་གྱིས་རེད་ཟེར་དུས་མ་བརྟེན་པ་རང་དབང་བ་དང་སྟོང་པ་རེད་ལབ་དགོས་རེད། ད་དེ་ནི་ངས་ཡང་ཁྱེད་རང་ཚོ་བཞི་བརྒྱ་པའི་འགྲེལ་པ་ནང་དཔལ་ལྡན་ཟླ་བ་གྲགས་པ་གི་དགག་བྱ་བདེན་གྲུབ་ཟེར་ཡ་དེ་བདག་ཏུ་གྲུབ་པ་ཟེར་སྟོང་ཉིད་ཀྱི་ལྡོག་ཕྱོགས། སྟོང་ཉིད་ཀྱི་ལྡོག་ཕྱོགས་དེ་ག་རེ་གསུངས་རེད་ཟེར་ན་རང་དབང་བ་བདེན་པར་གྲུབ་པ་ཟེར་དེ་ག་རེ་གསུངས་རེད་ཟེར་ན། གང་ཞིག་ཆོས་རྣམས་གཞན་ལ་རག་མ་ལས་པའི་ངོ་བོ། གཞན་ལ་རག་མ་ལས་པའི་ངོ་བོ་དེ་ལ་བདག་ཟེར་གི་རེད། བདེན་པར་གྲུབ་པ་ཟེར་གི་རེད། ད་བདེན་པར་གྲུབ་པ། བདག་ཏུ་གྲུབ་པ། རང་བཞིན་གྱིས་གྲུབ་པ། ཚུགས་ཐུབ་སུ་གྲུབ་པ། རྫས་སུ་གྲུབ་པ་ཟེར། ད་དགག་བྱ་གི་མིང་རྣམ་གྲངས་མང་པོ་ཡོད་རེད། མིང་དོན་དག་གཅིག་པ་ཡིན་པ་ལ་མིང་མང་པོ་བཏགས་བཞག་ཡོད་རེད། བདེན་པར་གྲུབ་པ། ཨོ་བདེན་པར་གྲུབ་པ་མེད་ཡིན་ཙང་བདེན་མེད། སྟོང་ཉིད། དོན་དམ་བདེན་པ། གནས་ལུགས་མཐར་ཐུག་གཤིས་ལུགས་མཐར་ཐུག་ག་རེ་ལབ་ན་གཅིག་པ་རེད། དེ་གས་ནི་དགག་བྱ་གི་ངོས་བཟུང་དུས་ཀྱི་དབུ་མ་བཞི་བརྒྱ་པའི་འགྲེལ་པ་ནང་ལས་དཔལ་ལྡན་ཟླ་བ་གྲགས་པ་གིས་གང་ཞིག་གཞན་ལ་རག་མ་ལས་པའི་ངོ་བོ། གཞན་ལ་རག་མ་ལས་པ་གཞན་ལ་མ་ལྟོས་པ། རག་མ་ལས་པའི་ངོ་བོ་དེ་ལ་རང་བཞིན་བདག་ཏུ་གྲུབ་པ་ལབ་དགོས་རེད། དེ་མེད་པ་ལ་བདག་མེད་པའོ། མེད་རྒྱུ་གི་བདག་དེ་ལ་གཉིས་ཡོད་རེད། གང་ཟག་གི་སྟེང་དུ་བདག་མེད་པ་གཅིག་དང་གང་ཟག་ལས་གཞན་པའི་ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་ཨ་ནི་བདེན་པ་མེད་པ་ལ་སྟོང་པ་ཉིད་དེ་ལ་ཆོས་ཀྱི་བདག་མེད། གང་ཟག་གི་སྟེང་དུ་སྟོང་པ་ཉིད་དེ་ལ་ཆོས་གང་ཟག་གི་བདག་མེད། འོ་དེ་གསུང་དགོས་རེད། དེ་ཡིན་ཙང་འདི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་བདེན་པར་གྲུབ་པ་ཟེར་དེ། ད་དེ་འདྲའི་གི་འགྲེལ་བཤད་དེ་དེང་སང་དེ་ཚན་རིག་པ་ཁོ་རང་ཚོ་གིས་དེ་འདྲ་ཡག་པོ་ག་རེ་ཟེར་ཡག་པོ་བརྩི་གི་འདུག་ཁོང་ཚོ། རྟེན་འབྱུང་ཟེར་དེ་སྟོང་པ་བཤད་དུས་ཁོང་ཚོ་དཔེ་ཁོ་རང་ཚོ་ཚད་རྡུལ་རིག་པ་རྣམ་གཞག་དང་འདྲ་པོ་ཞིག་སླེབས་ཀྱི་འདུག་ཁོང་ཚོ་གིས་ཆོས་ཁོ་རང་གི་ཡུལ་ལ་ཕར་ལྟ་དུས་བརྩིས་པའི་ཚེ་རྩ་བ་ནས་མེད་འགྲོ་ཡ། རྙེད་རྒྱུ་མེད་པ། སྟོང་འགྲོ་ཡ། འོ་དེ་འདྲ་རེད་ཟེར་ནས་ཁོ་རང་ཚོ་གིས་ལབ་དགོས་རེད། བརྟག་དཔྱད་བྱས་ནས་ཐོན་དགོས་རེད་བ། སྤྱིར་བཏང་འདི་བརྟག་དཔྱད་དེ་དང་སྟོང་པ་ཉིད་ཀྱི་བརྟག་དཔྱད་དུ་མ་རེད། དཔྱད་པ་རང་ག་བ་ཟེར་མཁན་དེ་རེད། དཔྱད་པ་རང་ག་བ་གི་དཔྱད་པ་བྱས་ན་ཡང་ཆོས་དེ་ཕ་གི་ལྟ་དུས་ཚེ་ནི་ཚོ་ནི་ཡོད་མ་རེད། ཨ་ནི་ག་འདྲས་སུ་ཡོད་རེད་ཟེར་ན་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ཡོང་གི་རེད་ཟེར་གྱི། འོ་དེ་བྱས་ནས་ང་ཚོ་སྟོང་པ་ཉིད་ཟེར་དེ་དེ་འདྲས་ཆགས་དགོས་རེད། ད་ཡིན་ན་ཡང་ང་རང་ཚོ་ལ་ད་ལྟ་གོ་ཁག་པོ་ཅིག་ཡོད་རེད། ག་རེ་ཟེར་ན་ང་ཚོ་ལ་ཐོག་མ་མེད་པ་ནས་ད་ལྟ་ག་རེ་གོང་དུ་ཡོད་རེད་ཟེར་ན། ང་རང་ཚོ་གི་མཐོང་ཡ་དང་ང་རང་ཚོ་གི་དྲན་ཡ་དེ་ལ་བརྒྱ་ཆ་100་ནས་100%ཡིན་དྲན་དེ་ཡོད་རེད། ང་རང་ཚོ་གི་བློ་ལ་ག་རེ་ཆགས་བསྡད་པ་དེ་ངས་ཤིང་གང་ཟག་གཞན་གྱི་ལ་བལྟས་ན་ཡང་གང་ཟག་དེ་གཞན་ལ་རྒྱ་ཆེན་པོ་ལ་དེ་འདྲའི་ལྟོས་བསྡད་པ་ཅིག་རང་དབང་བ་ཅིག་མེད་པ་དེ་རང་དབང་མེད་པ་དེ་ཧ་གོ་གི་མ་རེད། གཞན་ལ་ལྟོས་པ་དེ་ཧ་གོ་གི་མ་རེད། ཁོ་རང་ཕ་གི་སུ་ཚུགས་ཐུབ་སུ་གང་ཟག་ཟེར་མཁན་ཅིག་གཞན་ལ་ལྟོས་པ་མེད་པ་ཚུགས་ཐུབ་སུ་གྲུབ་པ་ཅིག་སྣང་བསྡད་དགོས་རེད། དེ་སྣང་བ་ལྟར་ཞེན་འགྲོ་དགོས་རེད། དེ་ལ་ཡང་ནི་དེ་ནི་ཆགས་སྡང་རྨོངས་གསུམ་སྐྱེ་ཡོང་དགོས་རེད་ཟེར་བ། སྒྲ་འདྲ་ཅིག་ཡིན་ན་ཡང་ཕར་བཏགས་ཙམ་ཅིག་དང་རྟེན་འབྲེལ་ཆོས་ཉིད་ཚོགས་ཙམ་ཅིག་ལ་སྒྲ་ཟེར་མཁན་ཅིག་བཏགས་སྟངས་ཀྱི་སྒོ་ནས་གྲུབ་པ་རེད་མ་གཏོགས་སྒྲ་ཟེར་མཁན་དེ་ངོ་བོ་ཉིད་ཀྱི་དང་པོ་ཉིད་ཕ་གིར་ཚུགས་ཐུབ་སུ་གྲུབ་བསྡད་མཁན་ཅི་ཡང་ཡོད་མ་རེད། སྒྲ་ཟེར་མཁན་དེ་ང་རང་ཚོ་བློས་ཀྱི་བཏགས་སྟངས་ཀྱི་སྒོ་ནས་ཆགས་པ་རེད། དེ་འདྲའི་གི་བློས་ཀྱི་བཏགས་སྟངས་སྒོ་ནས་མ་ཆགས་ནས་ཕ་གིར་ནི་བརྒྱ་ཆ་100་ནས་100%ཕ་གིར་མཐོང་བ་ནང་བཞིན་གྱི་འདུག་དྲན་དེ་ནི་ང་ཚོ་སྒྲ་དེ་ལ་སྡང་བ་སྐྱེས་ནས་དེ་ལ་ཁ་གཏད་ཞེ་པོ་ཅིག་བཅག་ནས་ནི་སྡང་བ་སྐྱེས། བརྙན་ཟེར་མཁན་དེ་ལ་ད་སྟོང་པ་ཉིད་དང་རྟེན་འབྱུང་གི་དོན་མ་གཏོགས་པ་ཅིག་ང་རང་ཚོ་སྣང་ཚུལ་ནང་བཞིན་གྱི་བརྙན་གྱིས་མཐོང་དེ་ལ་ཆགས་སེམས་སྐྱེས། ཨ་ནི་ཆགས་སྡང་གཉིས་ཀྱི་ནང་ནས་ནི་ང་ཚོ་ཉོན་མོངས་པ་གང་ག་འཕེལ་བ་རེད། དཀའ་ངལ་སྡུག་བསྔལ་གང་ག་དེ་ནས་ཚུར་དགོས་རེད་ལབ་དགོས་རེད། དེ་འདྲ་ཡིན་ཙང་ད་ང་ཚོ་བློ་ལ་ཡ་འཆར་ཚུལ་དེ་ལས་སླ་པོ་བྱས་ནས་ཁོ་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། དེ་ལ་བདེན་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ག་ཚོད་མེད་ག་ཚོད་ལབ་བཞག་ན། དཔྱད་པ་བྱེད་པའི་ཚེ་དགའ་ཆེན་གྱིས་ཁོ་ཕ་གི་ལ་རིགས་པའི་གི་རྙེད་ནས་ཡང་ཡང་བསྐྱར་བློ་ལྷན་སྐྱེས་དབང་གིས་འོ་ད་དེ་སྔོན་མ་སྣང་ཚུལ་ནང་བཞིན་རང་འཇགས་སླེབས་བསྡད་ཀྱི་རེད། ད་དེ་ལས་སྟོང་པ་ཉིད་ཟེར་དེ་མཁྲེགས་པོ་ཡིན་སྟངས་དེ་དེ་རེད། ང་ཚོ་བློ་ལ་འཆར་ཡ་དེ་ད་ལྟ་བདེན་པར་གྲུབ་པ་རྐྱང་རྐྱང་ཆགས། སྣང་བ་ལྟར་ཞེན། ད་སྡུག་བསྔལ་ཡིན་ན་ཡང་སྡུག་བསྔལ་ལ་བདེན་པར་གྲུབ་པར་འཛིན། ཨེ་ནི་སྡུག་བསྔལ་ལས་པས་ང་ཚོ་ག་རེ་ལབ་དགོས་རེད། ཕམ། སྡུག་བསྔལ་ལས་སྐྲག་འཇིགས་པ་རང་ག་བ་གི་ཐོག་ནས་དཀའ་ངལ་འཕྲད་དགོས་རེད། ད་སྡུག་བསྔལ་རང་བཞིན་མེད་པར་རྟོགས་ན་ཨ་ནི་སྡུག་བསྔལ་ལ་ཞེད་སྣང་ཁྱོན་ནས་ཡོད་མ་རེད། ད་སྡུག་བསྔལ་ཁོ་རང་སྐྲག་དགོས་རྩ་ནས་ཡོད་མ་རེད། སྡུག་བསྔལ་རྟེན་འབྱུང་རེད། སྟོང་པ་རེད། རང་བཞིན་སྟོང་རེད། རྨི་ལམ་ནང་གི་དཀའ་ངལ་འཕྲད་པ་དང་གཅིག་པ་རེད། གཉིད་སད་འོང་དུས་ཧ་ཧ་ཟེར་ཡ་རེད། དེ་ནང་བཞིན་སྟོང་ཉིད་རྟོགས་འོང་དུས་ད་ག་རེད། སྟོང་ཉིད་རྟོགས་ཚུགས་ན་ཨ་ནི་ང་ཚོ་གཉིད་སད་པ་ནང་བཞིན་ད་གིན་གཉིད་ལམ་ནང་གི་དཀའ་ངལ་འཕྲད་བསྡད་པ་ནང་བཞིན་རེད། འདོད་ཆགས་ཡིན་ན་ཡང་གཉིད་ལམ་ནང་ལ་ད་འདོད་ཆགས་འདྲ་ཅིག་སུ་འདྲ་ཅིག་རག་ཞེ་པོ་ཅིག་ཞེན་ཆགས་སྐྱེས་དུས་ཡིན་ན་རྨི་ལམ་སད་ཚར་དུས་སྒང་ལ་དེ་ག་གེ་ཡོད་མ་རེད་དོ། ད་དེ་ལ་ཞེན་ཆགས་སྐྱེས་ནས་ཞེ་པོ་ཅིག་ཐམ་དེ་ག་བྱེད་རེད་མ་གཏོགས་མི་འདུག་བ་བསམ་ནས་ཁོ་ཞེན་ཆགས་ལྡོག་འགྲོ་རེད། དཔེ་དེ་ནང་བཞིན་གྱི་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐམས་ཅད་རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། ཆུ་ནང་ཟླ་གཟུགས་ལྟ་བུ། མེ་ལོང་ནང་གི་བྱད་གཟུགས་བརྙན་ལྟ་བུ་ཡིན་གསུངས་ཏེ་སྟོང་པ་ཉིད་ཀྱི་དཔེ་དེ་གས་བཞག་ཡོད་རེད། ད་དེ་དཔེ་ནང་ནས་སྟོང་པ་ཉིད་ཀྱི་དཔེ་རགས་ཤོས་ཀྱི་ངས་མར་སྒྲུང་འདྲ་ཞུས་པ་ཡིན་ན། ང་ཚོ་གི་མི་ཚེ་གང་པོ་སྟོང་ཉིད་མ་རྟོགས་པའི་མི་གི་མི་ཚེ་སྐྱེལ་སྟངས་དེ་ག་འདྲ་ཞིག་སྐྱེལ་བསྡད་ཡོད་རེད་ཟེར་ན། སྒྱུ་མའི་དཔེ་ལ་བརྟེན་ནས་གསུངས་ཡོད་རེད། སྒྱུ་མ་མཁན་ཟེར་མཁན་སྔས་མ་ད་དེང་སང་སྒྱུ་མ་མཁན་ཡོད་མེད་མི་ཤེས། སྒྱུ་མ་མཁན་ཟེར་མཁན་དེ་ག་རེ་ཟེར་ན་རྡེའུ་ཤིང་། རྡོ་དང་ཤིང་དེ་འདྲ་དང་ཡང་ན་སྐུད་པ་སོགས་འདྲ་གང་ལྟར་རྫས་གང་ཡང་རུང་བ་ཅིག་ཨ་ནི་ང་སྒྱུ་མ་མཁན་ཅིག་ན་ཁྱེད་རང་ཚོར་བསྟན་འོང་རེད་དེ། སྒྱུ་མ་མཁན་དེ་གས་ཨ་ནི་སྒྱུ་མའི་གི་སྔགས་རྫས་ཟེར་དུས་སྔགས་བགྲང་ཡ་ཡོད་རེད། ཨ་ནི་རྫས་དེ་འདྲ་སྒྲུབ་ཡ་ཡོད་རེད། སྔགས་རྫས་ཀྱིས་མིག་བསླད་ནས་ཁྱེད་རང་ཚོ་གི་མིག་ལ་ལྷད་པ་ཞུགས་བཅུག་ཨ་ནི་སྔགས་རྫས་ཀྱིས་མིག་བསླད་དུས་སྤྲུལ་གཞི་རྡེའུ་ཤིང་ཡིན་ན་སྐུད་པ་ཡིན་ན་ཅ་ལག་དེ་ལ་སྔགས་བརྒྱབ་བཞག་དུས་ད་དེ་ཁྱེད་རང་གླང་པོ་ཆེ་ཡིན་ན་རྟ་ཡིན་ན་གང་འདྲ་ཅིག་ནས་སྤྲུལ་ཡ་ཡོད་རེད་ད། སྔས་མ་དེ་ཇོ་བོ་རྗེ་ཞལ་བཞུགས་པའི་སྐབས་དེ་བ་ཅིག་རེད། རྡེའུ་ཤིང་རྟ་གླང་དུ་སྤྲུལ་རེད། མི་ཚེ་ཧྲིལ་པོ་སྤྲུལ་ཡ་ཡོད་རེད་ད། དོན་དག་ང་ཚོ་ཇ་འཐུང་ཡག་གི་དུས་ཚོད་གཅིག་མ་གཏོགས་འགྲོ་མེད་ན་ཡང་ཁོ་རང་སྣང་བ་འཁྲུལ་ནས་སྒྱུ་མ་མཁན་གྱི་སྤྲུལ་ཡོང་དུས་མི་ཚེ་ཆ་ཚང་འགྲོ་བཞག་གི་འདུག་བ། མ་གི་དེ་འདྲ་བྱུང་ར་བྱས་ན་སྐྱིད་པོ་ཡོད་ས་རེད་གཅིག་བྱས་ན། ག་རེ་ཟེར་ན་ཉི་མ་གཅིག་ལ་རྡེའུ་ཤིང་སྐུད་པ་ཆག་པ་གཅིག་སྤྲུལ་གཞི་བྱས་སྐུད་པ། སྐུད་པ་ཆག་པ་གཅིག་ལ་སྔགས་བརྒྱབ་ནས་སྤྲུལ་ནས་ཨ་ནི་མི་གཅིག་ལ་ཡ་སྒྱུ་མ་མཁན་གཅིག་གིས་སྐུད་པ་གཅིག་ཁྱེར་འོང་རེད། ད་སྐུད་པ་དེ་ག་རེ་སྤྲུལ་བཞག་རེད། རྟ་གཅིག་ལ་སྤྲུལ་བཞག་རེད། ཨ་ནི་ཁོས་ཕར་ལྟ་དུས་སྐུད་པ་དེ་སྐུད་པ་ཆག་པ་གཅིག་དེ་སྔགས་རྫས་ཀྱིས་མིག་བསླད་ནས་རྟ་ཡིད་དུ་འོང་བ་ཅིག་སྤྲུལ་དུས་མི་གཅིག་ལ་རྟ་ཉོ་མཁན་ཅིག་སླེབས་ཡོང་རེད། དེ་རྟ་དེ་ག་རེ་ཡིན་ཟེར། ཨ་ནི་ངས་བཙོང་ཡག་ཡིན་ཟེར་ཏེ། ད་སྒྱུ་མ་མཁན་གྱིས་ཁོ་ལ་སྤྲུལ་བཞག་རྒྱུ་མི་གཅིག་གིས་རྟ་དངོས་གནས་རེད་དྲན་ནས། རྟ་ག་འདྲ་ཡོད། ཡག་པོ་ཡོད་པས། འགྲོས་མ་ཡོད་པས་ཟེར། འགྲོས་ཡག་པོ་ཡོད་ཟེར། ཁྱེད་རང་རྟ་ཚད་བྱེད་ཅིག་ཞོན་དང་ཟེར། ད་ནི་མི་དེ་གིས་ལྟད་མོ་བ་མི་དེ་གིས་རྟ་དེ་ཅིག་ཞོན་དུས། རྟ་དེ་ཁོ་རང་ལ་སྣང་ཚུལ་དེ་རྟ་ཇི་མ་ཇི་བཞིན་ཞོན་ཡ་ཡོད་མཁན། ཞོན་པ་ཙམ་དུ་མ་ཟད་རྟ་དེ་གི་འགྲོས་ག་འདྲ་འདུག་ཅིག་ལྟ་དུས་སྒང་ལ་དཔག་ཚད་མང་པོ་དཔེ་དེ་ཁོ་རང་བསམ་ཡུལ་ལས་འདས་པ་ཅིག་ལ་ཁེལ་སོང་རེད། རྟ་དེ་གིས། ཁོས་ཁ་བཀག་མ་ཐུབ་ནས། མི་དེ་གི་སྣང་ཚུལ་ལ་ད་ང་ཕ་ཡུལ་ལ་ཚུར་ལོག་ཐུབ་མ་སོང་བསམ་པ་དེ་འདྲའི་གི་ལུང་པ་དེ་འདྲའི་ག་རེ་ཟེར་གི་རེད། དེ་ནང་ཁེལ་འགྲོ་རེད། ཁེལ་འགྲོ་དུས་མི་དེ་ཆེ་ཆེ་འདི་ཆེ་མེད། ད་ཕ་ཡུལ་ལ་ལོག་ཡ་སེམས་ཐག་གོ་མོ་རྡོ་རེད། ད་ཁེལ་སོང་བསམ་ནས་རྟ་དེ་འདྲའི་གི་འགྲོས་ཡོད་མཁན་ཅིག་གི། ད་ང་ཚོ་གནའ་སྔ་མོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཞོན་གི་རྟ་མཆོག་རིན་པོ་ཆེ་སོགས་རེ་ཅིག་སྤྲུལ་བཞག་འདུག་བ། དེ་ནས་ཁོས་ལོག་ཡག་གི་བསམ་བློ་རྦད་དེ་བྲལ་ནས་ད་ང་ཕ་ཡུལ་སླེབས་མ་སོང་བསམ་ནས་ལུང་པ་རྒྱུས་མེད་ས་ཅིག་ནང་ཁེལ་འགྲོ་ནས་རྟ་དེ་ཅིག་བབས་དུས་བསམ་པ། ལུང་པ་དེ་ནང་ལ་ཨ་མ་གཅིག་དང་བུ་མོ་གཅིག་ཡོད་རེད། ཁོ་རྟ་ཞོན་མཁན་དེ་དེ་ནས་ལྷག་འགྲོ་དུས་ད་ཕ་ཡུལ་ལོག་མ་ཐུབ་པ་ཡིན་ཙང་ཁོ་ལུང་པ་དེ་ནས་ལྷག་པ་རེད། ལྷག་འགྲོ་དུས་ཁོ་དེ་ནས་བུ་མོ་དེ་དང་ཆང་ས་བརྒྱབ། ཨ་ནི་ཨ་མ་དེ་བུ་མོ་གཉིས་ཙང་ཁོ་མག་པ་བསྡད་ནས་ཁོ་གང་ལྟར་མི་ཚེ་གཅིག་བསྡད་བཞག་ད། དེ་བྱས་ནས་ཁོ་ལ་སྤུ་གུ་གསུམ་སྐྱེས་པ་རེད་ས། སྤུ་གུ་གསུམ་སྐྱེས་དུས་སྤུ་གུ་གསུམ་དེ་ཆེན་པོ་འགའ་ཅིག་ཆགས། སྤུ་གུ་གཅིག་དེ་ག་རེ་དགོས། སྤྱང་ཀི་གི་ལ་ཤོར་ཟ་ཤོར། གཅིག་དེ་ཆུ་གིས་ཁྱེར། དེ་རེ་དེ་རེ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་རེད་ད་ཁོ། གང་ཚང་གཅིག་ལ་ཁོ་དཀའ་ངལ་ཆེན་པོ་འཕྲད་པ་མ་ཚད་ཁོ་རང་ཕོ་མོའི་གཉིས་ཀ་རྒན་གོག་ཆགས་ནས་སྐྲ་དཀར་པོ་ཆགས་པ་རེད། དཀའ་ངལ་ཆེན་པོ་བྱུང་ལྷུང་། ཨ་ནི་གཅིག་སྐྲ་དཀར་པོ་དེ་ཆགས་རྒན་གོག་ཆགས། ད་དཔེ་དེ་ད་ཤི་ཡ་མ་གཏོགས་མི་འདུག་བསམ་བསམ་གི་དེ་འདྲའི་གཅིག་སྐབས་ལ་ཨ་ནི་རྡེའུ་ཤིང་སྒྱུ་མ་མཁན་དེ་གི་སྤྲུལ་པ་དེ་གཅིག་བཤིག་བཞག་དུས་སྒང་ལ། ཁོ་ཇ་འཐུང་ཡག་ཇ་བསྐོལ་ཡག་གི་དུས་ཚོད་ཅིག་དང་ཇ་འཐུང་ཡག་གི་དུས་ཚོད་ཅིག་མ་གཏོགས་འགྲོ་ཡ་མ་རེད། གཅིག་ལྟ་དུས་སྒང་ལ་སྔས་མ་ཁོ་རང་གི་སྐྱེ་དམན་དེ་གི་མདུན་ལ་བསྡད་ཡོད་རེད། དེ་ནས་སྐྱེ་དམན་གྱིས་ལབ། ཁྱོད་ག་རེ་བསམ་བཏང་སྟེ་ཇ་བཏུང་ཟེར་རེད། ཨ་ནི་ཁོ་ཧོན་ཐོར་ར་ད། གཅིག་ལྟ་དུས་ད་སྔས་མ་སྐྱེ་དམན་དེ་རེད་དེ་རེད། དེ་བར་གི་ཁོ་རྟ་ཚད་ལེན་ནས་མི་ཚེ་ཆ་ཚང་ཅིག་ཕྱིན་སོང་བ། སྤུ་གུ་གསུམ་སྐྱེས་སོང་བ། འགྲོ་ཁོ་སྐྲ་དཀར་དཀར་ཆགས་ཆགས་ཀྱི་བར་དུ་རྒན་གོག་ཆགས་གང་ག་ད་སྤྲུལ་པ་རེད་དེ་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་འཇོག་རེད་དེ་རེད། ད་ལྟའི་མི་ཚེའི་རྒྱུན་ལམ་འདི་ལ་བསམ་བློ་བཏང་དང་ཟེར། ཁོ་རང་ལ་སྣང་ཚུལ་སྐྱིད་པོ་སྣང་དུ་ཡོད་རེད། དེ་ནང་གི་རྟ་ཡིན་ན་འདྲ། ལུང་པ་ཡིན་ན་འདྲ། སྐྱེ་དམན་ཡིན་ན་འདྲ། སྤུ་གུ་ཡིན་ན་འདྲ། སྤུ་གུ་ཤི་ཡ་ཡིན་ན་འདྲ། རྒན་གོག་ཆགས་ཡིན་ན་འདྲ། ཡོངས་སུ་རྫོགས་པ་དེ་རྫུན་མ་ཆགས་བསྡད་པ་རེད། སྒྱུ་མའི་གི་མི་ཆགས་བསྡད་ཡོད་རེད། སྒྱུ་མའི་གི་རྟ་གླང་ཆགས་བསྡད་ཡོད་རེད། དེའི་བར་ལ་ཁོ་རང་གི་བསམ་བློ་བཏང་སྟངས་དེ་ག་རེ་རེད། ཁོ་རང་གི་སྒྱུ་མ་མཁན་གྱི་མིག་བསླད་པ་ལ་བརྟེན་ནས་བློ་བསླད་པ་ལ་བརྟེན་ནས་མཐོང་ཚུལ་གྱིས་དང་ཕར་བཏགས་བཞག་ཅིང་རྟེན་འབྲེལ་རྒྱུ་རྐྱེན་ཚོགས་ནས་དེ་འདྲ་བྱུང་རྒྱུ་ཧ་གོ་ཡོད་མ་རེད། བརྒྱ་ཆ་100་ནས་100%ཕ་གིར་རང་འགྲོ་གི་འདུག་དྲན། ཆ་ཚང་ཁོ་རང་། ད་གཉིད་སད་ཚར་དུས་རྫུན་མ་ཆགས་ཚར་བ། ད་དེ་ཚར་ཆགས་དུས་ག་རེ་ཆགས་རེད། ང་རང་ཚོ་ད་ལྟ་ཆོས་ཐམས་ཅད་དང་མི་ཚེ་སྐྱེལ་སྟངས་ཚང་མ་ལ་སྟོང་ཉིད་མ་རྟོགས་མཁན་ཅིག་གི་ངོས་ནས་སྒྱུ་མ་མཁན་དེ་དང་གཅིག་པ་ཆགས་ཡོད་རེད་ཟེར། དེ་རྒྱ་བཞག་ཡིན་ཟེར་བ། འོ་དེ་འདྲ་བྱས་ནས་བྱས་ཙང་ད་སྒྱུ་མའི་དཔེ་ལ་བཞག་ནས་ད་མཐོང་ཚུལ་སོང་ཡོད་རེད་བ། ད་ལྟ་མི་དེ་ལ་ཁོ་རང་རྦད་དེ་སྒྱུ་མའི་གི་རྟ་གླང་དང་མི་དང་ཁོ་རང་གི་བཟའ་ཟླ་དང་སྤུ་གུ་དང་ཡོངས་སུ་རྫོགས་པ་དེ་རྟེན་འབྲེལ་རྒྱུ་རྐྱེན་དེ་འདྲ་ཅིག་ཚོགས་པ་ལ་བརྟེན་ནས་བློས་ཕར་བཏགས་པ་ཙམ་ཡིན་པ་ཕྱི་ནས་ཤེས་ཡོད་མ་རེད། ཡུལ་ཁོ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་བསྡད་པ་བྱས། གཞན་ལ་ལྟོས་པ་མེད་པ་གཞན་ལ་ཆོས་ནི་མ་ལྟོས་པ་ཁོ་རང་རང་གྲུབ་འཇོག་ཅིག་བྱ་འདུག་བ། ད་དེ་ལ་བརྟག་དཔྱད་བྱེད་པའི་ཚེ་ཡོད་མ་རེད། ཀླད་ཀོར་རེད། སྟོང་པ་རེད། ད་དེ་ཡང་ཁོ་རང་སྣང་ཚུལ་ཅིག་དང་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་གནས་སྐབས་དེ་འདྲ་ཅིག་ཆགས་འོང་རེད་མ་གཏོགས་ཆགས་ཡོད་མ་རེད། དེ་འདྲ་བྱེད་དུས་ཆོས་དང་བྱེད་དེ་ང་རང་ཚོ་སྣང་ཚུལ་ནང་བཞིན་གྱི་ཞེན་ཚུལ་ནང་བཞིན་གྱི་ལ་བཞག་བཞག་པ་ཡིན་ན་སྒྱུ་མའི་རྟ་གླང་དང་གཅིག་པ་གཅིག་རྐྱང་ཡིན་གསུངས་པ་རེད། སྒྱུ་མ་མཁན་དེ་སྤྲུལ་པ་དེ་ཕར་བཤིག་པ་དང་ད་གའི་ཚང་མ་རྫུན་མ་རེད། དེ་སྡུག་བསྔལ་དེ་ཡང་སྡུག་བསྔལ་ག་གི་མྱང་དགོས་ཡ་རྩ་བ་ནས་མི་འདུག་གད་མོ་ཤོར་ཡ་རེད་འདུག་བ། ད་སྤུ་གུ་ཤི་ཡ་དང་། མགོ་དཀར་པོ་ཆགས་གང་ག་དེ་ཆགས་ཡོད། དངོས་གནས་ཆགས་ཡོད་མ་རེད། ད་རྫུན་མ་ཆགས་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སྟོང་ཉིད་མ་རྟོགས་མཁན་གང་ཟག་ལ་ད་ལྟ་དེ་དཀའ་ངལ་དེ་འཕྲད་ཡོད་རེད། ཅིག་སྣང་ཚུལ་དང་ཞེན་ཚུལ་དང་སྡུག་བསྔལ་མྱང་ཡ་དང་ཚང་མ་ལ་དེ་འདྲ་ཅིག་ནས་ལྷུང་བསྡད་ཡོད་རེད། ད་སྟོང་པ་ཉིད་རྟོགས་པའི་གང་ཟག་དེ་གིས་དེ་ནི་ང་རང་ཚོ་ད་ལྟ་སྣང་ཚུལ་ནང་བཞིན་གང་ག་དེ་ཨ་ལོ་རྒྱབ་འགྲོ་རེད། ད་དེ་གད་མོ་ཤོར་བསྡད་ཡ་འདྲ་ཅིག་རེད་ད། འོ་དེ་འདྲ་ཡིན་གསུངས་དུས་ཆོས་དཔེ་འདྲ་ཆ་བཞག་ན་དེ་ཆགས་དགོས། ད་གང་ཟག་དེ་ལས་སྣང་ཚུལ་སོང་འདུག་བ། ད་ངར་འཛིན་གྱི་མིག་མ་ལེན་གྱི་མི་གཞན་དག་ཅིག་ལྟ་ན་གང་ཡང་སྣང་ཡོད་མ་རེད། ཞེན་ཡ་ཡོད་མ་རེད། སྣང་ཡོད་མ་རེད། རྟ་གླང་སྣང་ཡོད་མ་རེད། ཞེན་ཡོད་མ་རེད། ད་སྒྱུ་མ་མཁན་དེ་གིས་མར་བལྟས་ན་ཁོས་སྤྲུལ་བཞག་ཡོད། ཁོས་ཧ་གོ་གི་རེད་ད། རྟ་དེ་མི་གིས་འགྲོ་བསྡད་ཡོད་དེ་སྒྱུ་མ་མཁན་གྱི་བསམ་བློ་བཏང་ན་ག་རེ་རེད། འོ་རྟ་དེ་དངོས་གནས་ང་རང་ཚོ་བློ་ལ་སྣང་བ་ནང་བཞིན་རྟ་དངོས་གནས་དེ་མ་རེད་ད། ངར་འཛིན་གྱི་མིག་ངག་གི་རྫས་དང་རྟེན་འབྲེལ་དང་སྤྲུལ་གཞི་དང་སྤྲུལ་པ་དང་བློ་ལ་སྣང་ཚུལ་མང་པོ་ཅིག་ལ་བརྟེན་ནས་རྟ་མཚན་ཉིད་པ་ཅིག་སྣང་དེ་རེད་མ་གཏོགས་དངོས་གནས་མིན་བསམ་པའི་སྣང་བ་ཡོད་ཀྱང་ཞེན་པ་མེད་ལ་རེད། ངར་འཛིན་མིག་ལྷད་པའི་ད་གའི་སྟེང་དུ་བ་མི་ཚེ་ཆགས་ས་སྐྱེ་མཁན་ཡོད་དོ། དེ་ལ་སྣང་བ་དང་ཞེན་པ་གཉིས་ཀ་ཡོད་གསུངས་རེད། མིག་མ་ལྷད་པའི་མི་གཞན་དག་གསུངས་པ་དེ་ལ་ག་རེ་ཡོད་ཟེར་ན་ད་དེ་སྣང་བ་དང་ཞེན་པ་གཉིས་ཀ་ཡོད་མ་རེད། འོ་དཔེ་དེ་ནང་བཞིན་གང་ཟག་གསུམ་ལ་སྣང་ཚུལ་གསུམ་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་ད་སྟོང་པ་ཉིད་དེ་གི་དཔེ་དེ་སྔོན་ལ་ཡ་ད་སྒྱུ་མའི་གི་རྟ་གླང་དེ་ནང་བཞིན་སྒྲུང་དང་ཨ་ནི་ང་ཚོ་ད་ལྟ་ཡོད་དེ་ངེད་ཀྱི་མེ་ལོང་ནང་གི་ཇི་སྐད་ཀྱི་གཟུགས་བརྙན་ལྟ་བུ། འོ་ད་ག་ནང་བཞིན་སྒྲུང་ཨ་ནི་རྨི་ལམ་ལྟ་བུ། རྨི་ལམ་དེ་ཚོ་ང་ཚོ་སྟོང་པ་ཉིད་ཀྱི་དཔེ་ཞིག་འགྲོ་དགོས་རེད། རྨི་ལམ་གྱི་གནས་སྐབས་ནས་ང་རང་ཚོ་གཉིད་མ་སད་པའི་རྨི་ལམ་གྱི་ནང་ལ་ཅིག་ག་རེ་ཅིག་བཏང་བསྡད་ན་བརྒྱ་ཆ་100་ནས་100་ཡིན་ཤག་བྱེད་ཀྱི་འདུག་བ། སོ་སོ་ནང་རྒྱུ་ནམ་མཁའ་ལ་མཆོང་ཐུབ་མ་རེད་དེ་ནམ་མཁའ་འཕུར་བསྡད་ན་ཡང་དངོས་གནས་ཡིན་ནོ་ཆགས་ཀྱི་འདུག་བ། མི་གཞན་ཤི་ཚང་ཆོག་ཏུ་འདྲ་མི་འདྲ་ཐུག་ནས་ད་ག་རང་ཁོ་ཇི་མ་ཇི་བཞིན་ཨ་ནི་གཉིད་མ་སད་ཀྱི་བར་དུ་ཁོ་དངོས་གནས་རང་སྣང་ཞེན་པ་ཡོད། ཨ་ནི་གཉིད་སད་ཚར་དུས་དེ་གང་ག་སྟོང་འགྲོ་གི་འདུག་བ། དེ་གང་ག་བདེན་གི་མི་འདུག་འོ་དེ་ཟེར་ནས་སྟོང་པ་ཉིད་ཀྱི་དཔེ་དེ་ཡིན་གསུང་གི་རེད། ད་སྟོང་པ་ཉིད་མ་རྟོགས་བར་དུ་ང་ཚོ་གཉིད་ཁུག་བསྡད་པ་རེད། གཏི་མུག་གི་དབང་གིས་གཉིད་ཁུག་ཨ་ནི་རྨི་ལམ་བཏང་དེ་དཀའ་ངལ་འཕྲད། ཨ་ནི་དེ་ལ་ཞེན་ཆགས་སྐྱེས་དེ་ལ་བྱེད་དུ་ཡོད་པ་རེད། ཨ་ནི་གཉིད་སད་པ་ན་རྨི་ལམ་གྱི་གནས་སྐབས་ཚང་མ་དེ་དེ་ནི་བདེ་བ་ཡིན་ན་དགའ་ཡ་མེད་པ། སྡུག་བསྔལ་ཡིན་ན་སྐྲག་མི་དགོས་ཡ་དེ་ནི་ཁོ་རང་ཞིག་ཐར་འགྲོ་གི་འདུག་བ། དེ་ལ་ཐར་པ་ཐོབ་ཟེར་བ་ནང་བཞིན་སད་འོང་དུས་རྨི་ལམ་ནང་གི་སྡུག་བསྔལ་ལ་ཐར་འགྲོ་གི་འདུག་སྟོང་ཉིད་རྟོགས་འགྲོ་དུས་ང་རང་ཚོ་འཁོར་བ་དེ་ལ་ཐར་འགྲོ་རེད། སྟོང་ཉིད་རྟོགས་དེ་ཡང་ཡང་གོང་མངོན་སུམ་དུ་རྟོགས་ན་ཐར་སྟངས་དེ་རེད། འཁོར་བ་ལས་ཐར་སྟངས་དེ། རྨི་ལམ་ནང་གི་དཀའ་ངལ་དེ་གཉིད་སད་ནས་ཐར་དགོས་པ་ནང་བཞིན་ང་རང་ཚོ་ད་ལྟ་གི་སྡུག་བསྔལ་ཡོད་དོ་ཅོག་ཚང་མ་སྟོང་ཉིད་རྟོགས་ནས་ཐར་དགོས་རེད། སྟོང་ཉིད་དུ་རྟོགས་སོང་ན་ཨ་ནི་ཐར་ཡག་གི་འགོ་བཙུགས་རེད། དེ་ལ་ཡང་ཡང་སྒོམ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 ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་ཙང་ཨ་ནི་དུས་ནམ་ཡང་རྨི་ལམ་བཏང་རྒྱུ་མེད་མཁན། ནང་བཞིན་དེ་ཐར་པ་ཐོབ་རེད་དེ། ཨ་ནི་རྨི་ལམ་ཅི་ཡང་བཏང་ཡ་མེད་པ་ཟེར་གི་རེད་བ། ད་ང་ཚོ་ད་ལྟ་རྨི་ལམ་བཏང་དེ་རེད་དོ། སྟོང་ཉིད་མ་རྟོགས་མཁན་གྱི་ང་རང་ཚོ་བློ་ལ་འཆར་ཚུལ་ཚང་མ་དེ་གཏི་མུག་གི་གཉིད་ཁུག་གཏི་མུག་གི་གཉིད་ཀྱི་ནང་ནས་རྨི་ལམ་དེ་བཏང་དུ་ཡོད་རེད། དཔེ་ཆ་བཞག་ན་སྟོང་ཉིད་རྟོགས་དུས་གཉིད་སད་པ་རེད། འོ་དུས་ཚོད་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ང་སྟོང་པ་ཉིད་ཟེར་ཡ་དེ་གཞན་དག་དེ་ཅིག་ཨེ་འདྲ་ལབ་དགོས་རེད་ད། ང་རང་ཚོ་གི་དེ་འདྲ་མི་གཅིག་འདྲ་ཆ་བཞག་ན། ད་ང་ཚོ་ད་ལྟ་ཐལ་འགྱུར་བའི་ལུགས་ཞེ་དྲག་བཤད་དེ་ཤོར་ད། སྟོང་པ་ཉིད་མཐར་ཐུག་པ་དེ་བཤད་དེ་ཤོར་ད། དེ་འདྲ་ཡིན་ཏེ་དེའི་ལུགས་ལ་ཆོས་ཐམས་ཅད་རང་ངོས་ནས་གྲུབ་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད་གསུང་གི་རེད། མ་བརྟགས་མ་དཔྱད་པ་དེ་ནི་ང་ཚོ་རྟེན་འབྲེལ་དབང་གིས་ནི་བསླུ་བ་མེད་པ་ཅིག་ཆགས་བསྡད་ཡོད་རེད་གསུང་གི་རེད། ད་ང་ཚོ་སྟོང་ཉིད་འདི་གཏན་ལ་འབེབས་པའི་དགོས་པ་གཉིས་ཡོད་རེད། སྟོང་པ་ཉིད་དེ་རྟོགས་རོགས་བྱས་པ་ཡིན་ན་ཉོན་མོངས་པ་ཐམས་ཅད་མེད་པ་བཟོ་ཡ་གི་ཐབས་ལམ་གཙོ་བོ་ཁོ་རེད། ཉོན་མོངས་མེད་པ་བཟོ་ཡ་ལ་སྟོང་པ་ཉིད་རྟོགས་ནས། སྟོང་ཉིད་ལ་གོ་བ་རག་པ་ཙམ་གྱིས་ཉོན་མོངས་པ་མགོ་གནོན་འགྲོ་གི་རེད། སྟོང་ཉིད་ལ་གོ་བ་ཆགས་དེ་ངེས་ཅིག་གི་དགྲ་མཐོང་སོང་ན་ཡང་དགྲ་ལ་དེ་འདྲའི་ཤུགས་ཆེན་པོ་གི་ཨ་ར་མི་བསྟན་ཡ་དེ་ཡོང་གི་ཡོད་མ་རེད། གོ་བ་དེ་ཆགས་སོང་ན། གཅིག་ཆགས་པ་སྐྱེ་དགོས་ས་ལ་ཡང་ཆགས་པ་ཚད་བརྒལ་བ་སྐྱེ་ཡ་དེ་སྟོང་ཉིད་ལ་གོ་བ་རག་མཁན་དེ་གི་དེ་ཆགས་པ་མ་སྐྱེ་མཁན་ཆགས་འགྲོ་རེད། སྟོང་པ་ཉིད་ལ་གོ་བ་ཇི་ཙམ་རག་སོང་ན་ཉོན་མོངས་པ་དེ་ཁ་མ་འདྲེས་འགྲོ་གི་རེད། ནམ་རྒྱུན་ང་ཚོ་སྟོང་ཉིད་སྒོམ་མཁན་དང་སྟོང་ཉིད་སློབ་སྦྱོང་བྱེད་མཁན་ཡིན་ན་རྒྱུགས་སྤྲོད་སོགས་འདྲ་དེ་ག་འདྲ་བཏང་དགོས་རེད་ཟེར་ན་སོ་སོ་ཉོན་མོངས་ལ་བལྟ་དགོས་རེད། ཉོན་མོངས་དེ་སྔས་མ་ནང་བཞིན་མ་ཡིན་པ་ཏོག་ཙམ་སོབ་སོབ་འདྲ་དེ་ད་ཅིག་གི་རྫུན་མ་སོགས་འདྲ་ཅིག་དང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཅིག་ཞེན་ཆགས་དེ་ཆུང་རུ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 ་འགྲོ་གི་རེད་གསུང་གི་རེད། འོ་དེ་ཉོན་མོངས་པ་མགོ་གནོན་ཡག་གི་ཆེད་དུ་སྟོང་ཉིད་རྟོགས། ད་སྟོང་ཉིད་རྟོགས་པའི་དགོས་པ་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནི་ལས་འབྲས་ལ་དད་པ་ཆེ་རུ་འགྲོ་ཡག་དཀོན་མཆོག་ལ་དད་པ་ཆེ་རུ་འགྲོ་ཡག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ས་གི་ལམ་ལ་ཡོན་ཏན་དེ་ཨ་ནི་ལ་ཡང་ངེས་པ་རྙེད་འགྲོ་ཡག་དང་ཨ་ནི་ག་རེ་ལབ་དགོས་རེད་ད། དོན་དུ་གཉེར་ཡག་གི་བློ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། སྟོང་པ་ཉིད་ལ་གོ་བ་རག་ན་ལས་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད་ཟེར། ད་ལྟ་ང་ཚོ་ལས་འབྲས་ལ་ཡིད་ཆེས་དེ་ད་རྨོངས་དད་དབང་གིས་རེད་ད། ད་རྨོངས་པའི་དབང་གིས་ད་ཡིན་ཤག་ཤག་འདྲ་ཞིག་འགྲོ་བསྡད་ཡོད་རེད་མ་གཏོགས་རྒྱུ་མཚན་མཐོང་ཡོད་མ་རེད། ད་ག་ནང་བཞིན་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་དང་ས་དང་ལམ་གྱི་ཡོན་ཏན་དེ་ཚོ་རྒྱུ་འབྲས་བསླུ་བ་མེད་པ་ཟེར་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་པ་དེ་ཚོ་རྒྱུ་མཚན་གསལ་པོ་ཅིག་མཐོང་ཡོད་མ་རེད། ད་སངས་རྒྱས་ཀྱི་གསུང་གི་དེ་ཡིན་གྱི་རེད་ཟེར་ཡ་འདྲ་ཅིག་རེད་མ་གཏོགས་སྟོང་པ་ཉིད་དེ་རྟོགས་སོང་ན་དེ་ཚོ་གི་ལམ་ལ་ཡང་ངེས་པ་ཤེས་རེད་ནི། ཨ་ནི་ད་ཅི་ཐར་པ་ཐོབ་རྒྱུ་ཡོད་པ། ཨ་ནི་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ། དེ་ཡིན་ཙང་། སྣང་བ་གི་རྟེན་འབྲེལ་བསླུ་བ་མེད་པ་དེ་ལ་ཚུར་ངེས་པ་ཆེ་རུ་སླེབས་ཡོང་གི་རེད། བྱང་ཆུབ་སེམས་སྒོམ་པའི་སྐབས་སུ་སྟོང་ཉིད་ཀྱི་གོ་བ་ཆགས་པའི་རྟགས་དེ་ལ་བྱང་ཆུབ་སེམས་ལ་དད་པ་ཆེ་རུ་འགྲོ་གི་རེད། སྟོང་ཉིད་འདི་ལ་བསམ་བློ་བཏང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 ་ཨ་ནི་ཚུར་ལས་འབྲས་བསླུ་བ་མེད་པ་དང་ས་ལམ་གྱི་རྣམ་གཞག་ལ་དད་པ་ཆེ་རུ་འགྲོ། འོ་དེ་འདྲ་བྱས་འོང་ན་སྟོང་ཉིད་འདི་ལམ་དུ་འགྲོ་བའི་རྟགས་ཡིན་གསུང་གི་རེད། སྟོང་ཉིད་རྟོགས་ན། ཨ་ནི་དད་པ་ཆེ་རུ་འགྲོ་གི་རེད། ལས་འབྲས་ལ་བརྩི་སྲུང་ཆེ་རུ་འགྲོ་གི་རེད། ཆོས་བྱེད་ཡ་ལ་དགའ་པོ་ཆེ་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་གསུངས་བསྡད་ཀྱི་འདུག་པས། ཁྱོད་ནི་སྟོང་པ་ཉིད་དེ་གཅིག་རྟོགས་པ་ཡིན་ན། ད་ལྟ་སེམས་ལ་བདེ་སྐྱིད། དགའ་ཚོར། འཛམ་གླིང་ཞི་བདེ་ཟེར་དངོས་གནས་དེ་རེད་གསུངས་འདུག་བ། མི་གཅིག་གི་རྒྱུད་ལ་སྟོང་ཉིད་རྟོགས་པའི་དགའ་ཚོར་དེ་སྐྱེས་སོང་ན་ཨ་ནི་དེ་ཁོར་ཡུག་ཚང་མ་དེ་ཞི་བདེ་ཆགས་དགོས་རེད་ད། ང་ཚོ་ཆོས་ཕྱོགས་ནས་བཤད་ན་བྱིན་རླབས་རེད་དེ། བྱིན་རླབས་རྐྱང་རྐྱང་མ་ཁོ་དངོས་པོ་གནས་སྟངས་འགྲོ་སྟངས་ཅིག་རེད། མི་ཚང་གི་ཨ་མ་དེ་སྟོང་ཉིད་རྟོགས་སོང་ན་སྟོང་པ་ཉིད་ཀྱི་ཐུགས་རྒྱུད་ལ་ཡ་ཨ་མ་དེ་ལ་སྟོང་ཉིད་ཀྱི་གོ་བ་རག་མཁན་དང་སྟོང་ཉིད་ལ་ལྟ་བ་བྱེད་ཅིག་གི་ཨ་མ་ཅིག་ཆགས་སོང་ན་སྤུ་གུ་ཚོ་ངེས་པར་དུ་ཆོས་ལ་ཆོས་པ་ཆགས་ཀྱི་རེད། བྱིན་རླབས་དེ། དེ་ཁོར་ཡུག་དེ། སྟོང་ཉིད་རྟོགས་པའི་གི་དགའ་ཉམས་དེ། སྤྲོ་བ་དེ། ཨ་ནི་དེ་ཅི་ཡིན་གང་གང་མ་གི་གདོང་མཐོང་པ་ཙམ་གྱིས་སྤུ་གུ་གི་སེམས་ལ་དགའ་ཚོར་སྐྱེ་གི་རེད། འཛམ་གླིང་ཞི་བདེ་ཟེར་དེ་འདྲ་རེད་འདུག་བ། ཤི་ཡ་རྐྱང་རྐྱང་རེད་མི་འདུག་བ། ཤི་མ་ག་ས་ག་ས་ཁ་སྐྱེས་པ་ཤི་འདི་ནི་དམག་རྒྱག་འདི་ནི་ཕན་མི་འདུག་ཞི་བདེ་སྤྲོད་ཐུབ་མི་འདུག་ཨ་ནི་ག་ས་ག་ས་སྐྱེས་པ་ཤི་འདི་ནི་ཁོ་རང་གི་བུ་ཚོ་ཐོག་ཏུ་ཡོད་ན་ནི་ཕར་ཕྱོགས་ཞི་བདེ་སྤྲོད་གི་མི་འདུག་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ཕྱུག་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས། དེ་ནི་དེ་ལས་དགའ་བདེ་གི་ཉམས་ཡོད། ཨ་ནི་དད་པ་ཡང་འཕེལ། ཨ་ནི་སུ་གིས་མཐོང་པ་ཙམ་གྱིས་མི་དེ་གི་གདོང་མཐོང་པ་ཙམ་གྱིས་ཕར་ཕྱོགས་མི་དགའ་པོ་བཟོ་ཐུབ་ཡ། ནང་གི་ཚོར་བ། ད་ལྟ་ང་ཚོ་དངོས་སུ་མཇལ་ཡོད་མཁན་རྒྱལ་བ་རིན་པོ་ཆེ་ད་འདི་རེད་འདུག་བ། སྐུ་མདུན་གྱི་ཚང་མ་ཐལ་མོ་སྦྱར་ནས་དཔེ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གི་ཐུགས་རྒྱུད་ཀྱི་ཚོར་བ་དེ་མར་གསུང་གི་འདུག་བ། ཞེ་པོ་ཅིག་ཡོད་རེད་གསུངས་འདུག་གསུངས་ཏེ། ཨ་ནི་ཡོངས་སུ་རྫོགས་པ་འཛམ་བུ་གླིང་ཡོངས་སུ་ཆོས་ཁས་ལེན་མེད་ལ་ཡོངས་སུ་རྫོགས་པ་དེ་དེ་བཀའ་ལ་བརྩི་གི་འདུག་བ། དེ་ལ་ཉན་གི་འདུག་དགའ་པོ་བྱེད་གི་འདུག་བ། འོ་དེ་ཁོར་ཡུག་དེ་འདྲ་སྐྲུན་དགོས་ཡོད་རེད་བ། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་དང་པོ་སྐྱེ་ཡོང་དུས་སྒང་ལ་རྟགས་མཚན་མ་འདྲ་དེ་ས་རྣམ་པ་དྲུག་ཏུ་གཡོས། དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱིས་མཆོད་པ་ཕུལ། དེ་འདྲ་བྱས་ཨེ་འདྲ་བྱས་ནས་ནི་བླ་མ་ཁ་ཤས་ཁ་སང་ངས་ཞུས་ཡིན་པ། བྱང་ཆུབ་ཐུགས་རྒྱུད་དྲུག་བྱང་ཆུབ་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས་དུས་ཨེ་ནི་དཔེ་རྟགས་མཚན་མ་ཞེ་པོ་ཡོང་གི་རེད། སྔོན་མ་བོད་ལ་ཡ་དགའ་ལྡན་ས་ཁང་རྡོ་རྗེ་འཆང་གིས་ཆོས་གསུང་དུས་ཨ་ནི་སྐུ་ཞབས་རྟོགས་ལྡན་ཁོ་གོང་མ་དེ་ཡིན་པ་འདྲ། གྲྭ་པ་གྲྭ་རྐྱང་རེད། ཁོང་གིས་སྟོང་ཉིད་ལྟ་བ་རྙེད་པའི་ཚུལ་མཛད། ས་རྣམ་པ་དྲུག་ཏུ་གཡོས་ཞེ་པོ་བྱས་རྟགས་མཚན་མ་ཡོང་རེད་ཟེར་ཁོང་གིས་དེ་གསུངས་ཟེར། ད་དེ་རིང་དེ་འདྲའི་ས་རྣམ་པ་དྲུག་ཏུ་གཡོས་རྟགས་མཚན་མ་འདི་འདྲ་ཡོང་ཡ་དེ་ཆོས་ཁྲི་ཁ་བསྡད་དེ་གི་བླ་མ་དེ་ག་ཡ་མ་རེད་གསུངས་ཟེར། དྲིན་གོ་ཞུ་དེ་ངས་རྒྱལ་སྲིད་བླ་སྤྲུལ་ཁང་དེ་དགེ་བཤེས་ཚོ་ཡ་མ་རེད་གསུངས་ཟེར། དེ་རིང་དྲིན་མཐའ་ཞུ་དེ་ངས་གྲྭ་པ་གྲྭ་རྐྱང་གཅིག་གི་ཐུགས་རྒྱུད་ལ་སྟོང་ཉིད་ཀྱི་ལྟ་བ་སྐྱེས་པ་རེད་གསུངས་ཟེར། དྲིན་མཐའ་ལ་བསྡད་དེ་ངས་གྲྭ་པ་གྲྭ་རྐྱང་གཅིག་གི་ཐུགས་རྒྱུད་ལ་སྟོང་ཉིད་ཀྱི་ལྟ་བ་འཁྲུངས་པ་རེད། དེ་གི་རྟགས་མཚན་མ་རེད་གསུངས་ནས་དེ་འདྲའི་ལོ་རྒྱུས་འདུག་བ། སྟོང་ཉིད་ཟེར་ཡག་གི་ལྟ་བ་དེ་རྒྱུད་ལ་སྐྱེ་རོགས་བྱས་ན། དེ་འདྲའི་གི་དཔེ་རྟགས་དང་མཚན་མ་ཡོང་དང་བཅས་པ་ཆགས་དགོས་རེད་གསུངས་རེད། བྱང་ཆུབ་སེམས་ཐུགས་རྒྱུད་ལ་འཁྲུངས་པ་དང་། དང་པོ་སྐྱེས་པ་དང་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེ་དུས་གང་། འོ་དེ་འདྲ་ཟེར་རྒྱལ་བ་རིན་པོ་ཆེ་སྔོན་མ་གསུང་གི་འདུག་ཁོང་དང་པོ་གང་ཟག་གི་བདག་མེད་རང་རྐྱ་ཐུབ་པའི་རྫས་ཀྱིས་སྟོང་པ་དང་རྟོགས་བཞག་གསུངས་རེད། ད་དེ་དུས་རྟོགས་ནིང་ག་ལ་ཚོར་བ་ཞེ་པོ་ཅིག་སེམས་ལ་ཨ་མ་ཞེ་པོ་ཅིག་བྱུང་གསུངས་རེད། ད་དེ་དགོངས་ནས་དངོས་གནས་ཐར་པ་ཐོབ་ནས་ཨ་རམ་བྱས་སངས་སོང་གསུངས་རེད། ཨ་ནི་ཁོང་ཞུ་གི་དེ་བ་ཅི་ལས་དེ། ཕུང་གང་ཟག་གི་སྟེང་དུ་ལས། གང་ཟག་གི་བདག་མེད་རྟོགས་པའི་གི་ཚོར་བ་དེ་ཆོས་ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་དེ་ཙམ་གྱིས་འགྲོ་ཐུབ་ཀྱི་མི་འདུག་གསུངས། དེ་ག་རེ་ཡིན་ན་དགོངས་སོ་གསུངས། ད་དེ་ཆོས་ཀྱི་བདག་མེད་དངོས་གནས་ཐལ་འགྱུར་གྱི་ལྟ་བ་དེ་རེད་མི་འདུག་གསུངས། དེ་དུས་ཁོང་ཐུགས་རྒྱུད་འཁྲུངས་ཡ་དེ། དེ་དགུང་ལོ་ཆུང་ཆུང་སྒང་ནས་འཁྲུངས་འདུག་ཨ། དེ་རང་རྐྱ་ཐུབ་རྫས་ཡོད་ཀྱིས་སྟོང་པ་གི་བདག་དེ་རེད། བདག་མེད་དེ་རེད་འདུག་གསུངས་འདུག་ཨ་ནི་ཕྱིས་སུ་ཡང་བསྐྱར་ཁོང་གིས་དེ་ནི་སུ་རྒྱ་གར་ལ་ཚུར་བཙན་བྱོལ་ལ་ཕེབས་ཚར་དུས། ཨ་ནི་རྩ་ཤེ་ཊཱིཀ་ཆེན་དང་ལེགས་བཤད་སྙིང་པོ་ད་དེ་ཞེ་པོ་ཅིག་ལ་གཞུང་ཆེན་པོ་ལ་གཟིགས་རྟོག་གནང་གཟིགས་རྟོག་གནང་གཟིགས་རྟོག་གནང་། འོ་དེ་འདྲ་ཅིག་ལས་ནི་ལྟ་བ་གཉིས་པའི་ཚོད་ཟེར་སྔ་མ་དགུང་ལོ་40་50་56་དེ་བ་ཅིག་ལ་ནི་དགོངས་པ་རབ་གསལ་དང་དབུ་མ་འཇུག་པ་དེ་ཚོ་གསུང་དུས་སྒང་སྐུ་མདུན་གྱི་ཐུགས་ལྟ་བ་དེ་ཐུགས་རྒྱུད་ལ་འཁྲུངས་པའི་ཚུལ་མཛད་པ་རེད་ཟེར་གྱི་རེད་ད། དེ་དུས་ཁོང་གིས་དབུ་མ་འཇུག་པ་གི་སེམས་བསྐྱེད་གྲུབ་པ་གསུང་དུས་སྒང་དཔེ་སྤྱན་ཆབ་བསིལ་ནས་ཞེ་པོ་གསུང་གི་འདུག་བ། ང་ཚོ་གསར་པ་གསར་པ་ཡིན་དུས་རེད། སྐུ་མདུན་ཆོས་གསུང་དུས་ཕལ་ཆེར་ཆུ་ཚོད་2་ཙམ་གསུངས་ན་སྐར་མ་15་20་ཅིག་ལ་ཤོང་བསྡད་ཀྱི་འདུག་ཆོས་གོས་རྦད་དེ་གང་གང་སྤྱན་ཆབ་བསིལ་ནས་གང་གང་རློན་ཅིག་ཅིག་བཟོ་རུ་འདུག་འོ་ད་དེ་འདྲ་བྱས་ནས་དཔེ་ཉི་མ་མང་པོ་ཤོང་སོང་ཨ། སེམས་བསྐྱེད་གྲུབ་པ་དེ་སྤ་རོ་ཅིག་ལ་གསུང་མ་ཐུབ་ནས་ཉི་མ་གཅིག་གསུང་ཁོང་གིས། སང་ནི་ཆོས་ས་དེ་ལ་དེ་ནི་སྤྱན་ཆབ་ཕྱིས་ས་གི་རི་དཀར་པོ་ཅིག་གནང་ཞིག་དེ་རིང་གྲ་སྒྲིག་ཡོད་ད་གསུང་གི་འདུག་དེ་ཕར་བཞག་གནང་ནས་ཨ་ནི་མར་ལྗགས་ཀློག་གནང་དུས་ཨ་མ་དེ་ནི་ཤོང་གི་འདུག་རྦད་དེ་ཁོ་རང་སྐར་མ་5་ཙམ་ཤོང་ཨ་ནི་གཟན་དབུ་ལ་བཏུང་ནས་བཞུགས་བཞུགས་བཞུགས་ནས་ཡར་དབུ་ཡར་བཀྱག་དུས་དེ་གང་ག་རློན་པ་རེད་ས་འདུག་ཡང་ཁོང་དེ་འདྲ་བྱས་ནས་དཔེ་ཕྱག་ཐལ་མོ་སྦྱར་ཀླུ་སྒྲུབ་དང་དེ་ཚོ་གི་བཀའ་དྲིན་དྲན། ཡང་དེ་མ་གཏོགས་སུ་གསུངས་དུས་ཤོང་དེ་རེད། ཉི་མ་ཞིག་གསུངས་རེད། ད་བསམ་བློ་བཏང་གི་མེད་ད་མ་འགྲོ་གི་མི་འདུག་གསུངས་རེད་དེ། དཔེ་ཆ་དེ་འགྲོ་གི་མི་འདུག་བསམ་བློ་བཏང་གི་མེད་ད་གསུངས་རེད། འདྲ་མ་འདི་ལྗགས་ཀློག་གནང་གི་འདུག་བསམ་བློ་བཏང་ཡ་མེད་ཡ་ཅི་ཡ་ག་ཡོད། ཡང་འགན་འཁྲི་གཉིས་སོང་སོང་འགྲོ་ཚར་དེ་ཡང་ཁོང་དེ་ནས་དཔེ་རང་དབང་མེད་པ་ཤོང་འགྲོ་གི་འདུག་ཨ། སྤྱིར་བཏང་ང་ཚོ་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་མིག་ནས་མཆི་མ་འབབ་པ། ལུས་ལ་བ་སྤུ་ལྡང་བ། ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པ་ཟེར་ཏེ། བྱང་ཆུབ་སེམས་དཔའི་སྦྱོར་ལམ་དྲོད་ལས་འགྲོ་དུས། ཨ་ནི་བྱང་ཆུབ་ཀྱི་སེམས། སེམས་ཅན་སྡུག་བསྔལ་བ་མཐོང་བའི་ཚེ་ལུས་ལ་བ་སྤུ་ལྡང་། མིག་ལས་མཆི་མ་འབབ། ལུས་ངག་གི་ཐ་སྙད་ཁྱད་པར་ཅན་ཡོད་རེད་གསུངས་རེད། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་འོང་དུས་ཨ་ནི་མིག་ནས་མཆི་མ་འབབ། ལུས་ལ་བ་སྤུ་ལྡང་། ཨ་ནི་དཀོན་མཆོག་ལ་ད་སངས་རྒྱས་ཀྱི་བཀའ་དྲིན་དྲན། ཨ་ནི་ཡང་དད་པ་འཕེལ། དེ་དེ་འདྲས་ཀྱི་གསུངས་ཏེ་ད་དེ་ཁོ་དཔེ་ཆ་ནས་གསུངས་པ་ནང་བཞིན་དེ་ང་ཚོ་དངོས་སུ་མཇལ་ཡ་ཡོད་མཁན་དེ་རེད། འོ་ད་དེ་འདྲས་བྱས་ནས་ཞེ་པོ་ང་ཚོ་དཔེ་ཆ་ནས་གསུངས་པ་ནང་བཞིན་ཁོ་ལྟ་བ་དེ་ཐུགས་རྒྱུད་ལ་འཁྲུངས་དུས་སྒང་ལ་ད་ཚོར་བ་འདྲ་དེ་དཔེ་སྨྲ་མི་ཤེས་པ་ལྟ་བུ་ཟེར་གི་རེད། ཧ་ཅང་གི་དེ་འདྲ་འདུག་བ། འོ་ད་དེ་འདྲ་རེད། དེ་ངས་ནི་ལོ་རྒྱུས་དེ་མ་སྦྱར་ནས་ཞུ་གི་ཡོད། དངོས་གནས་རེད། ང་ཚོ་མིག་མཐོང་ལག་ཟིན་ལ་ཡོང་བསྡད་པ་དེ་འདྲ་རེད། ད་ལྟ་ང་ཚོ་དེ་འདྲའི་ལྟ་བ་ཐུགས་རྒྱུད་ལ་ཡོད་དེ་ངས་སྐྱེས་ཆེན་དམ་པ་དེ་འདྲ་མཇལ་ཡ་ཡོད་པ་དེ་དཔེ་སྐལ་བ་བཟང་པོ་རེད་དྲན་གི་འདུག་རེད་བ། དེ་འདྲའི་གི་ནི་མཛད་པ་རྣམ་ཐར་ལ་སྦྱར་ནས་སོ་སོ་གི་རེ་བ་བརྒྱབ། གསོལ་བ་བཏབ། སྨོན་ལམ་བཏབ། འོ་ད་དེ་འདྲ་བྱས་ནས་ང་ཚོ་སྟོང་པ་ཉིད་ཀྱི་དོན་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དང་རྩ་བ་ཆེན་པོ་ཡིན་པ་ཅིག་ཡིག་ཆ་པ་ནས་གསུངས་ཡོད་རེད། ཐེག་པ་ཆེན་པོའི་ཆོས་འདི་ལ་ཐེ་ཚོམ་ཟ་བར་ཡང་མི་འགྱུར། ཐེ་ཚོམ་ཟ་བ་ཙམ་ཞིག་གིས་སྲིད་པ་ཧྲུལ་པོ་ཉིད་དུ་བྱེད་གསུངས་རེད། བྱས་ཙང་ཨ་ནི་ག་རེ་ཟེར་ཏེ། རེད་རེད། ད་སྟོང་པ་ཉིད་ཀྱི་ཆོས་དེ་ལ་ཡང་གོ་བ་ཆགས་ཁག་པོ་ཞིག་རེད། ཐ་ན་ཐེ་ཚོམ་ཟ་ཡང་ཟ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་དེ་འདྲ་མིན་འགྲོ་མིན་འགྲོ་བསམ་པའི་ཐེ་ཚོམ་ཟེར་གྱི་ཟ་བ་ཡིན་ན་ཡང་། ཨ་ནི་སྲིད་པ་ཧྲུལ་པོ་ཉིད་དུ་བྱེད་ཟེར་དུས། སྲིད་པ་འཁོར་བ་དེ་རྦད་དེ་དྲང་འདྲ་མ་སོང་མཁྲེགས་པོ་མེད་འགྱོ་ཧྲུལ་པོ་བྱས་ནས་གཏོར་འདྲ་རེད་གསུང་དགོས་རེད། འོ་ད་སྟོང་པ་ཉིད་ཀྱི་དོན་གྱི་གལ་ཆེན་པོ་དེ་འདྲ་གསུངས་པ་རེད། འོ་དེ་འདྲ་ཡིན་ཙང་ནི་ང་ཚོ་འོ་ག་རེ་ལབ་དགོས་རེད་དེ། དུས་ཚོད་ག་རེ་བྱེད་ཕལ་ཆེར་མང་དྲགས་ན། ཨ་རེད། འོ་དེ་འདྲ་དེ་འདྲ་བཞག་མིན་རོ་ནི་དེ་བྱས། ཨ་ནི་དེ་གི་གཞུག་གུ་ཚོགས་སྡེ་ག་ཚོད་ཡོད་རེད་ད། ཨའོ། ད་ང་ཚོ་སྤྱིར་བཏང་དེ་རིང་ཉི་མ་གཅིག་སྟོང་པ་ཉིད་སྐོར་ལ་ད་ཞུ་གི་ཏིས་ཞུ་གི་རེད་པས། ཡང་ཐེངས་མ་གཅིག་གཉིས་བྱུང་ན་ད། ཨ་ནི་དེ་གང་ག་ཆ་ཚང་གྱི་མ་འདྲ་ཅེས་འགྲོ་གི་ཡོད་བསྡུས་བསྡུས་ཅིག་ཡ་ཡ། ཨ་ནི་དེ་གང་དྲི་བ་དྲིས་ལན་འདྲ་ཡོད་པས། མེད་ན་འགྲིག་གི་འདུག་ཡ་ཡ་ན།